Welcome back to Deep Platform. Please subscribe. འདི་ནས་མར་བརྙན་ཐུང་ཅིག་བཟོ་གི་ཡོད། བརྙན་ཐུང་བཟོ་ཡ་དེ་ང་ཚོ་སྤྱི་ཚོགས་སྒང་གི་ཨ་ནི་ཅིག་ཞིབ་འཇུག་སློབ་མ་ཐོན་ནས་སོ་སོ་རང་གི་རྐང་པ་སྒང་ལ་རང་ཉིད་ལངས་ཡག་གི་ཆེད་དུ་དཀའ་ལས་བརྒྱབ་བསྡད་མཁན་གྱི་ད་སློབ་ཐོན་སློབ་མ་དེ་ཚོ་གི་ཆེད་དུ་ཅིག་བཟོ་གི་ཡོད། དེ་ཚོ་ཆེད་དུ་ཟེར་ན་གང་ལྟར་ཁོ་ཚོ་ང་ལ་སྔོན་མ་ནས་ཅིག་ད་རེ་བ་འདྲ་ཅིག་བརྒྱབ། ངེད་ཀྱི་སྐད་ཆ་དེ་ཚོ་ལ་ཡང་དགའ་བོ་འདྲ་ཅིག་བྱེད། ང་ལ་ཡང་དོ་ཁུར་མང་པོ་འདྲ་ཅིག་བྱེད་བསྡད་པ་རེད། ཡིན་ན་ཡང་ད་ངེད་ཀྱི་སྤྱི་ཚོགས་སྒང་ནས་ང་ལ་འབྲེལ་བ་བྱུང་ཚེ་རྣམ་པ་སྣ་ཚོགས་ཡོད་པ་སོང་ཙང་ཚང་མ་ལ་འབྲེལ་བ་བྱེད་ཅེས་ཨ་ནི་ཅིག་ག་སོ་རེད། ཨ་འདྲས་བྱེད་དགོས་ན་དཀའ་ལས་ཁག་པོ་འདྲ་ཅིག་འདུག་ཡིན་ན་ཡང་ད་ཁོ་ཚོ་ག་དུས་ཡིན་ན་ཨ་ནི་རྒྱུན་སྐྱོང་ནས་ཨ་འདྲས་ཡིན་པ་སོང་ཙང་ད་ཁ་སང་ནས་ང་ཚོ་ཕར་ཚུར་ཨ་ནི་ཆོས་དབྱིངས་དང་སྐད་འཕྲིན་གྱི་ལམ་ནས་འབྲེལ་བ་བྱུང་བ་རེད། འབྲེལ་བ་བྱུང་བ་གཞི་བཞག་བྱས་ཏེ་ད་དེ་རིང་ཁོ་ཚོ་གི་ཀུན་མཁྱེན་ཁྲི་ཀ་ཟེར་ཡག་གི་ཆོས་དབྱིངས་ཅིག་བཟོ་གི་ཡིན། དེ་སྒང་ལ་ཡ་ཨ་ནི་ནམ་རྒྱུན་ནས་ངེད་ཀྱི་སྐད་ཆ་དེ་ཚོ་བཏང་ནས་ཨ་ནི་ཁོ་ཚོ་ཏོག་ཙམ་ཅིག་ད་སྤྱི་ཚོགས་སྒང་ལ་ཡ་ད་ཁོ་ཚོ་ཅིག་མ་འོངས་པ་ན་ཚོང་ལས་ཀྱི་དམིགས་ཡུལ་ཡིན་ན་རེད། རིག་གནས་ཀྱི་ཁ་ཕྱོགས་དང་འབྲེལ་བའི་གི་དམིགས་ཡུལ་ཡིན་ན་རེད། གང་ལྟར་ཁོ་རང་ཚོ་དམིགས་ཡུལ་ངེས་ཅན་ཅིག་ཡོད་པའི་གི་ཐོག་ནས་ཨ་ནི་ལས་ཀ་ཅིག་བྱེད་ཀྱི་ཡིན། ཨ་ནི་ལས་ཀ་དེ་ཞུ་གི་འདུག་བ། ལེགས་གྲུབ་བྱུང་བའི་སྐབས་སུ་ལ་ཨ་ནི་ང་ཚོ་ཧ་གོ་ཡོང་གི་རེད་ཟེར་རོགས་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་གང་ལྟར་ག་རེ་ཡིན་ན་མིན་ན་ཁྱད་པར་གང་ཡང་མི་འདུག་ངེད་ཀྱི་ནམ་རྒྱུན་ནས་ཨ་ནི་ཅིག་སྤྱི་ཚོགས་སྒང་གི་དཀའ་ལས་བརྒྱབ་བསྡད་མཁན་དེ་ཚོ་ལ་ཡང་དགའ་པོ་བྱེད་ཀྱི་ཡོད། དཀའ་ལས་བརྒྱབ་བསྡད་མཁན་དེ་ཚོ་ལ་ཡང་སོ་སོའི་ངོས་ནས་ཨ་ནི་ཅིག་ལྷག་བསམ་རྣམ་དག་གིས་ཚིག་གཅིག་མ་གཏོགས་ཕན་མ་ཐོགས་པ་ཡིན་ན་ཡང་དེ་ཚོ་ལ་ཡང་ཅིག་ཞབས་ཞུ་ཞུ་ཡག་གི་འབད་བརྩོན་འདྲ་ཅིག་བྱེད་བསྡད་མཁན་ཅིག་ཡིན་པ་སོང་ཙང་ཁོ་རང་ཚོ་ཡིན་པ་ཡིན་ན་ཨ་ནི་ངེད་ཀྱི་མིང་སྒང་ལ་ཡང་དྲ་རྒྱའི་སྤྱི་ཚོགས་ནང་ལོགས་ལ་འདྲ་མི་འདྲ་མང་པོ་བཟོ་གི་ཡོད་རེད། ད་ང་དང་ཐད་ཀར་འབྲེལ་བ་ཡོད་རྒྱུ་གི་ཆོས་དབྱིངས་གཅིག་ཡོད་མ་རེད། ད་འདི་གི་ཆ་ལ་ཡ་ཁ་སང་དུ་བ་སྒོ་བརྒྱབ་ཚར་རེད། གང་ག་སྒོ་བརྒྱབ་ཚར་བ་སོང་ཙང་ད་ང་དང་འབྲེལ་བའི་གི་ཆོས་དབྱིངས་ཡོད་མ་རེད། དེ་ཡིན་ན་ཡང་ད་ངེད་ཀྱི་ཅིག་དྲ་ཐོག་ཏུ་མ་ཅིག་ཐོན་མ་བསྡད་པ་ཡིན་ན་ཡང་མི་མང་པོ་ཅིག་ཏོག་ཙམ་ཏག་ཏག་ཅིག་བསྡད་ཀྱི་མེད་པ་སོང་ཙང་ཅིག་ཨ་ནི་མི་གཞན་པའི་གི་ཆོས་དབྱིངས་ཅིག་གཡར་ནས་དེ་སྒང་ལ་མ་ཅིག་སྐད་ཆ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ད་སུ་སྒང་ལ་བཏང་ན་ཁྱད་པར་གང་ཡང་ཡོད་མ་རེད། ངེད་ཀྱི་སྐད་ཆ་ཟ་རེ་བ་རེ་དེ་ག་དུས་ཡིན་ན་ཅིག་བཤད་བསྡད་ཀྱི་ཡོད་རེད། ག་དུས་ཡིན་ན་ཅིག་བཤད་བསྡད་པའི་སྐད་ཆ་དེ་ག་བ་ལ་བཏང་ན་ཁྱད་པར་གང་ཡང་མེད་པ་ཡིན་པ་སོང་ཙང་ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ངེད་ཀྱི་བརྙན་ཐུང་གཏོང་ཡག་གི་བདག་དབང་དེ་ཆ་ཚང་ཕུལ་བཞག་པ་ཡིན། སྤྱིར་བཏང་ཨ་ནི་ཀུན་མཁྱེན་ཁྲི་ཀ་ཅིག་ཅིག་ཅིག་ཟེར་བསྡད་མཁན་མང་པོ་འདུག 20 རྩ་གྲངས་ཅིག་ཕལ་ཆེར་འདུག་ཡང་ངེད་ཀྱི་མིང་ཀུན་མཁྱེན་ཁྲི་ཀ་མ་ཡིན་པ། ཡང་ངེད་ཀྱི་བརྙན་ཐུང་བཏང་བསྡད་མཁན་དེ་འདྲའི་ཡང་སྤྱིར་བཏང་15་20ཡོད་ས་རེད། ད་ཕལ་ཆེར་ཡར་མར་བྱེད་དུས་100ཡིན་ཡོང་གི་མེད་འགྲོ་བསམ་སོང་། དེ་ཚོ་འདུག་ད་ཡིན་ན་ཁེ་ཁེ་མི་འདུག་ཁ་ཤས་ཡག་པོ་བཟོ་གི་འདུག་ཁ་ཤས་སྡུག་པོ་བཟོ་གི་འདུག་ཡག་པོ་བཟོ་ན་རེད། སྡུག་པོ་བཟོ་ན་རེད། ངེད་ཀྱི་ངོས་ནས་ད་ལྟ་བར་དུ་ཁོ་རང་ཚོ་ལ་ཡ་ག་ཚོད་བསམ་འཆར་སོགས་འདྲ་གང་ཡང་བཏོན་མེད། བདག་དབང་དེ་མ་སོང་ད་ཆ་ཚང་ཕུལ་བཞག་ཡོད། དེ་གཞི་བཞག་བྱས་རྗེས་ད་དེ་རིང་ཨ་ནི་ཅིག་སློབ་མ་དེ་ཚོ་གི་ངོས་ནས་ང་ལ་འབྲེལ་བ་བྱས་པ་སོང་ཙང་ངེད་ཀྱིས་ཡང་ཨ་ནི་ཁོ་རང་ཚོ་ལ་ཡ་གཞོགས་འདེགས་བྱེད་ཆེད་ཨ་ནི་བརྙན་ཐུང་ཅིག་བསྐུར་ནས་ཨ་ནི་ཁོ་རང་ཚོ་ལ་ཕར་བསྐུར། ཨ་ནི་ཁོ་རང་ཚོ་གི་ཆོས་དབྱིངས་ཀུན་མཁྱེན་ཁྲི་ཀ་ག་རེ་ག་རེ་ཡིན་ན་དེ་སྒང་ལ་ཕར་བཏང་ནས་ཨ་ནི་ག་ལེ་ག་ལེ་བྱེད་ཆེད། ག་སོགས་རེད། རྣམ་པ་ཚོས་མཐོང་ཡོང་གི་རེད། མཐོང་བ་ཞིག་མཐོང་བ་དང་ཨ་ནི་ཁོ་ཚོ་ལ་ཡང་དོ་ཁུར་བྱེད་ཡ་དང་ཁོ་ཚོ་ལ་རྒྱབ་སྐྱོར་བྱེད་ཡ་འོ་དེ་བྱེད། ཨ་ནི་ཡང་ཁོ་ཚོ་བརྒྱུད་ནས་མཚམས་མཚམས་ང་ལ་ཡང་སྐད་ཆ་དེ་འདྲ་དྲིས་ན་འགྲིག་གི་རེད་པས་ཟེར་གི་འདུག་འོ་དེ་ངས་འགྲིག་གི་རེད་ལབ་ཡོད། གང་ལྟར་ངེད་ཀྱིས་ཤེས་པ་ཅིག་ཡིན་ན་ངས་100%ལན་རྒྱག་གི་རེད། མ་ཤེས་པ་ཅིག་ཡིན་པ་ཡིན་ན་ངས་ཆོས་ལུགས་པ་དེ་ཚོ་ནང་བཞིན་བྱེད་ཀྱི་ཤེས་ཀྱི་ཡོད་མདོག་མདོག་བྱེད་ཀྱི་ཐམས་ཅད་མཁྱེན་པའི་ན་ཚ་སོགས་ར་ཅིག་ཕོག་བསྡད་པ་ན་ཏག་ཏག་ཅིག་བསྡད་ཀྱི་མ་རེད་པ། དེ་བྱེད་དུས་ཙམ་པ་གང་ཤེས་པ་ཚང་མ་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་བདེན་པ་བདེན་ཐུབ་ཀྱི་ཀུན་ནས་བསླངས་པའི་གི་ཐོག་ནས་ཅིག་ལྟ་བ་གསང་བ་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་སྐོང་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་སྦས་བསྡད་ཀྱི་ཡོད་པའི་བཟོ་འདྲ་དེ་འདྲའི་གང་ཡང་མ་ཡིན་པའི་ཐོག་ནས་ཨ་ནི་སྐད་ཆ་དེ་ལན་དེ་རྒྱག་གི་ཡིན། གང་ཐུབ་ཅི་ཐུབ་ཡིན་ན་ག་དུས་ཡིན་ན་ང་ཡང་ད་ཅིག་ད་ལྟ་དྲི་བ་ཅིག་བསྐུར་ན་ད་ལྟ་ངས་ལན་རྒྱག་ཐུབ་ཡག་གི་དེ་འདྲའི་གང་ཡོད་མ་རེད། ཡིན་ན་ཆུ་ཚོད་24གི་ནང་ལོགས་ནས་ལན་རྒྱག་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ང་དེ་འདྲ་ཅིག་ལབ་པ་ཡིན། དེ་བྱེད་དུས་ཙམ་པ་ངེད་ཀྱི་བརྙན་ཐུང་དེ་ཨ་ནི་ཁོ་རང་ཚོ་གིས་བཏང་ཡོང་གི་རེད། ཨ་ནི་ག་ལེ་ག་ལེ་བྱེད་ཀྱི་ཁོ་རང་ཚོ་གི་ཨ་ནི་ཆོས་དབྱིངས་ཀྱི་སྒང་ལ་ཡ་ཨ་ནི་ངེད་ཀྱི་སྐད་ཆ་རྣམ་པ་སྣ་ཚོགས་དེ་འདྲ་བཏང་ཡོང་གི་རེད། ཨ་ནི་དེ་ལ་བརྟེན་ནས་ཁྱོད་ཚོ་ཡང་ཅིག་དོགས་པ་དང་དེ་འདྲ་སླེབས་སོང་པ་ཡིན་ན་ཡང་ཁོ་རང་ཚོ་ལ་འདུག་སེ་བྱེད་ཕ་ལན་གྱི་སུ་འདྲ་ཅིག་བཞག་པ་ཡིན་ན་ཡི་གེ་སུ་འདྲ་བཞག་པ་ཡིན་ན་ཁོ་ཚོ་ག་ལེ་ག་ལེ་བྱེད་ཀྱི་ཨ་ནི་ང་ལ་ལག་པར་སླེབས་ཡོང་གི་རེད། ཨ་ནི་ངེད་ཀྱི་ངོས་ནས་གང་ཐུབ་ཅི་ཐུབ་བྱེད་ཀྱི་རྣམ་པ་ཚོ་ལ་ཨ་ནི་ལན་རྒྱབ་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ད་ག་ཡིན། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་ཁ་སང་ངས་ཁོ་ཚོ་ལ་བརྙན་ཐུང་ཆུང་ཆུང་ཅིག་བསྐུར་བ་རེད། ཁོ་ཚོ་སྙིང་རྗེ་བོ་འདྲ་ཅིག་བཟོས་ནས་ཨ་ནི་ཁོ་ཚོ་ཆོས་དབྱིངས་གསར་པ་དེ་སྒང་ལ་བཏང་ཤག་བཏང་པ་གཞི་བཞག་བྱས་བྱས་ཨ་ནི་རྣམ་པ་ཚོ་མང་པོ་ཅིག་གིས་ད་དཔེ་མི་སྲིད་པའི་ད་རྒྱབ་སྐྱོར་ཆེན་པོ་གནང་ཤག་ད་ག་ནང་བཞིན་གྱི་ལྟ་མཁན་ཡིན་པ་ཡིན་ན་ཡང་ཧ་ཅང་མང་པོ་སླེབས་ཤག་དེ་ཚོ་ཚང་མ་ཨ་ནི་ཚབ་ག་ཚོ་ཁོ་རང་ཚོ་གི་ཚབ་བྱས་བྱས་ད་ངས་ཐུགས་རྗེ་ཆེ་ལབ་བཞག་ན་འགྲིག་གི་འདུག་རེད་པ། དེ་ནས་ད་དེ་རིང་ང་ཚོ་སྐད་ཆ་གཉིས་པ་དེ་དམིགས་བསལ་གྱི་ད་ནམ་རྒྱུན་དེ་ན་ཅིག་ག་སོག་རེད། གཞོན་སྐྱེས་དེ་ཚོ་གི་ཁྲོད་ནས་སླེབས་བསྡད་ཡག་གི་དྲི་བ་དེ་ཚོ་ལ་ཡ་ལན་གྱི་སུ་འདྲ་ཏོག་ཙམ་ཏོག་ཙམ་རྒྱབ་ཐུབ་པ་ཡིན་ན་ཡང་ཁ་ཅིག་ཏོག་ཙམ་ཕན་གི་རེད་བསམ་གི་འདུག་ད་ཡིན་ན་ཡང་ཁ་སང་ང་ཚོ་བརྙན་ཐུང་དང་པོ་སོང་ཙང་ཨ་ནི་དྲི་བ་དེ་འདྲའི་གནད་འགག་ཅན་གྱི་དྲི་བ་དེ་འདྲའི་ཞེ་དྲག་ཞེ་དྲག་གང་མི་འདུག་རེད་པ། ད་ཁ་ཅིག་ཅིག་དང་ཡང་ང་ཚོ་ ཆོས་ལུགས་པ་དེ་འདྲས་ཀྱི་མི་ལ་ཡ་ད་ཅིག་ག་ཚོད་རེད་དམའ་འབེབས་བྱེད་ཡ་དང་ད་ག་ནང་བཞིན་གྱི་ཅིག་ད་ཚོད་ལྟ་བྱེད་ཡ་ད་ཁོ་རང་ཚོའི་རྣམ་དཔྱོད་ཚོད་ལྟ་ཉམས་སད་ལ་ཡ་དེ་དགའ་པོ་ཡོད་རེད་བ། དེ་འདྲས་ཀྱི་བཟོ་འདྲ་ཅིག་མེད་འགྲོ་བསམ་བསམ་ཅིག་འདུག་ད་དྲི་བ་དེ་ཚོ་ལ་ཡ་ལན་བརྒྱབ་བསྡད་པ་ཡིན་ན་ཨ་ནི་ང་ཚོ་གཞོན་སྐྱེས་དེ་ཚོ་ལ་ཡ་ཕན་ཐོགས་ཡ་འགྲོ་དེ་འདྲས་གང་ཡང་མེད་པ་སོང་ཙང་དེ་ཚོ་ཕར་ཟུར་དུ་བ་ལ་བཞག་བཞག་ཡོད་རེད་བ། ད་དེ་རིང་ང་ཚོ་ཕལ་ཆེར་གཞིས་ཀ་གཙང་ངོས་ཕྱོགས་ནས་ཡིན་དེ་ཅུག་གི་ཨ་ནི་གཞོན་སྐྱེས་ཅིག་གིས་དྲི་བ་ཞིག་འདུག་དེ་ང་ཚོ་དེ་རིང་མདོར་བསྡུས་ཅིག་མདོར་བསྡུས་པའི་གི་རྣམ་པའི་གི་ཐོག་ནས་ཨ་ནི་ལན་རྒྱབ་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ཁོ་རང་གིས་ག་རེ་གསུང་གི་འདུག་ཟེར་ན་ང་ཚོ་སློབ་སྦྱོང་བྱེད་ཡག་གི་ད་དམིགས་ཡུལ་ཟེར་དགོས་ན་རེད། དམིགས་ཡུལ་ག་འདྲས་ཅིག་ཁྱེར་བྱས་སློབ་སྦྱོང་བྱེད་དགོས་རེད། ད་དེ་གནད་འགག་ཆེན་པོ་ཅིག་མཐོང་གི་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ང་རང་གི་ལྟ་ཚུལ་གྱི་ཐོག་ནས་བཤད་པ་ཡིན་ན་སློབ་སྦྱོང་བྱེད་ཡག་གི་དམིགས་ཡུལ་དང་ཁ་ཕྱོགས་དེ་ཏོག་ཙམ་ཅིག་ཏག་ཏག་ཅིག་བསྡད་ཀྱི་མེད་པའི་ཚོར་སྣང་དེ་ག་དུས་ཡིན་ན་ཡོང་བསྡད་ཀྱི་ཡོད་རེད། རྒྱུ་མཚན་དེ་འདྲ་ལ་བརྟེན་ནས་དེ་རིང་ང་རང་སེམས་ཀྱི་ནང་ལ་ནམ་རྒྱུན་བསམ་བསྡད་ཡག་གི་ཨ་ནི་ད་ཅིག་ག་ཚོད་མྱོང་ཚོར་ཟེར་དགོས་ན་རེད། ཨ་ནི་བསམ་ཚུལ་ཟེར་དགོས་ན་དེ་རྣམ་པ་ཚོ་མར་ཞུས་བཞག་པ་ཡིན་ན་ཕལ་ཆེར་ཁོ་རང་གི་དྲི་བ་དེ་ཨ་ནི་དེ་ལ་ཡ་ལན་དེ་ཏག་ཏག་འདྲ་ཅིག་བསྡད་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། ང་ཚོ་བོད་པའི་ནམ་རྒྱུན་ནས་ད་སྤྱིར་བཏང་ཡོངས་གྲགས་ཀྱི་དམིགས་ཡུལ་གཉིས་ཡོད་བསྡད་པ་རེད། ཨ་ནི་དམིགས་ཡུལ་གཅིག་དེ་ཚོགས་བསགས་སྒྲིབ་པ་སྦྱང་། ཨ་ནི་སྤྱིར་བཏང་རྒྱ་ཆེ་ས་ནས་བཤད་ན་ལམ་བསླབ་པ་གསུམ་གྱི་ཉམས་ལེན་ལུང་སྡེ་སྣོད་གསུམ་གྱི་འཆད་ཉན་ལ་ཡ། ཨ་ནི་ད་ཅིག་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཅིག་ཡོད། ད་དེ་སྐད་ཆ་མཐོ་ས་ཅིག་ནི་རེད། ཡིན་ན་ཡང་ང་ཚོ་དམའ་རིམ་གྱི་མི་གི་ཐོག་ནས་བཤད་ན་ད་ང་ཚོ་ཅིག་བླ་མ་ལ་ཡ་དད་པ་བྱེད། ཨ་ནི་ཚོགས་བསགས་སྒྲིབ་སྦྱང་བྱེད། སྐོར་ར་སྐོར། མ་ཎི་འདོན། ད་ག་ནང་བཞིན་གྱི་རིམ་གྲོ་བྱེད། ཨ་ནི་འོ་ད་ཁ་ནས་བཤད་པ་དེ་ག་རེ་ཟེར་སེམས་པ་བཟང་པོ་བྱེད་དགོས་རེད། ད་དེ་ལ་བརྟེན་ནས་ཨ་ནི་ཅིག་མངོན་མཐོ་ལྷ་མིའི་གོ་འཕང་དང་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཟེར་ཡ་དེ་འདྲས་ཀྱི་ཅིག་སྐད་ཆ་ཅིག་བཤད་ཀྱི་རེད། དེ་ང་ཚོ་དམིགས་ཡུལ་གཅིག་རེད། གཅིག་དེ་ག་རེ་རེད་ཟེར་ན་ད་བུ་རྒྱུད་དེ་ཚོ་ལ་ཡ་སློབ་གྲྭ་བཏང་བྱས་གཞུང་ཞབས་པ་ཡིག་ཚད་དང་ལོན་ཡ་དེ། དམིགས་ཡུལ་གཉིས་པ་དེ་རེད། དེའི་དམིགས་ཡུལ་གཉིས་ཟུང་དུ་འབྲེལ་བའི་གི་ཐོག་ནས་ཨ་ནི་མི་གཅིག་གི་མི་ཚེ་དེ་ཧྲ་ཐག་ཐག་ཅིག་བྱེད་ཐུབ་ཀྱི་རེད་པས་ཟེར་ན། ངའི་ངོས་ནས་བལྟས་ན་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་པ་སོང་ཙང་ད་དམིགས་ཡུལ་ག་འདྲ་ཅིག་བཅངས་ནས་ཨ་ནི་སློབ་གྲྭ་འགྲོ་དགོས་རེད་ཟེར་ཡ་དེ་ལན་དེ་རྡོག་རྡོག་ཅིག་བརྒྱབ་པ་ཡིན་ན། རང་གི་རྐང་པ་སྒང་ལ་རང་ཉིད་ལངས་ནས་རང་གི་གང་སྦྱངས་པའི་གི་ད་ག་སོགས་ཆེད་སྦྱོང་གང་ཡིན་པ་དེ་རང་གི་ཐོག་ནས་ཨ་ནི་ཅིག་ག་སོགས་རེད། སྤྱི་ཚོགས་སྒང་ལ་ཡ་ལངས་ཐུབ་པ་བྱེད་ཡ་དེ་དམིགས་ཡུལ་གསུམ་ནས་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། དེ་ཡི་གི་ད་ག་སོགས་རེད། དེ་ཡོང་པ་ལ་ཨ་ནི་འགོ་དང་པོ་བཙུགས་དུས་ནས་ཨ་ནི་ཅིག་མ་འོངས་པ་ན་ཅིག་གཞུང་ཞབས་ཡིག་ཚད་བཏང་ཡ་ཡིན་ནས་ཨ་ནི་ཅིག་དེ་བ་ལས་བྱེད་པ་བྱས་ནས་ཨ་ནི་ཅིག་གླ་ཕོགས་བསགས་ནས་ཟེར་ཡ་དེ་ཚོ་ཕར་བཞག་ནས་ངེད་ཀྱིས་སློབ་གྲྭ་འགྲོ་ནས་དཀའ་ལས་བརྒྱབ་ནས་སྤྱི་ཚོགས་སྒང་ལ་མར་ཐོན་ནས་རང་གི་རྐང་པ་སྒང་ལ་ཡ་རང་ཉིད་ལངས་ཡག་གི་ཆེད་དུ་ཨ་ནི་ཅིག་ཐབས་དང་ལམ་ཁྱད་པར་ཅན་ཞིག་སློབ་སྦྱོང་བྱས་ནས་དེ་ལ་བརྟེན་ནས་རང་གི་མི་ཚེ་དེ་ཡག་པོ་ཡོང་ཡག་གི་ཆེད་དུ་ཨ་ནི་སློབ་སྦྱོང་བྱེད་དགོས་འདུག་དེ་ལ་བརྟེན་ནས་དཀའ་ལས་རྒྱབ་དགོས་འདུག་བསམ་པའི་གི་དམིགས་ཡུལ་ཅིག་བཅངས་ནས་སློབ་སྦྱོང་ཅིག་བྱས་པ་ཡིན་ན་100%་རྩེ་གྲ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་མ་གཏོགས་ད་ང་ཚོ་དཔེར་ན་མཐོ་རིམ་སློབ་གྲྭ་ནས་མར་ཐོན་ཡོང་དུས་ཙམ་པ་ལ་ཡ་ཨ་ནི་ཅིག་གཞུང་ཞབས་པའི་ཡིག་ཚད་དེ་འཕྲོད་ཀྱི་ཡོད་མ་རེད། གཞུང་ཞབས་པའི་ཡིག་ཚད་དེ་འཕྲོད་དུས་ཙམ་འཕྲོད་ཀྱི་མེད་པ་སོང་ཙང་ད་སྤྱི་ཚོགས་སྒང་ལ་ཡ་གོམ་པ་རྒྱབ་མ་ཤེས་པའི་བཟོ་འདྲ་ཅིག་ད་དེ་སྐབས་ཁ་ལ་ཁེ་ལས་ཅིག་གཉེར་དགོས་ཀྱི་ཡོད་པ་ཡིན་ན་བློ་ཁོག་གིས་མ་འདང་བའི་བཟོ་འདྲ། སྤྱི་ཚོགས་ཀྱི་གནོན་ཤུགས། ཕ་མའི་གི་རྒྱབ་སྐྱོར་མེད་པ་ལ་སོགས་པ་དེ་འདྲའི་མང་པོ་ཅིག་གི་རྐྱེན་ལ་བརྟེན་ནས་དེ་ནི་གང་འཚམ་ཅིག་ནས་ད་དེ་ནི་ཁེ་ཊི་ཝི་ཟེར་ཡ་ལ་སོགས་པ་གླུ་གར་ཁང་དང་ད་ག་ནང་བཞིན་གྱི་ད་དེ་བ་ཕྱི་ལོགས་ནས་ཁ་ལག་ཡར་མར་སྐྱེལ་ནས་འགྲོ་ཡ་ལ་སོགས་པ་དེ་འདྲའི་གི་ད་ཅིག་ལས་ཀ་འདྲ་བོ་བྱེད་བྱེད་སྤྱི་ཚོགས་ཀྱི་སྤྱིར་བཏང་གི་ལས་ཀ་ལ་འདྲ་བོ་ཅིག་བྱེད་དེ་ནས་བསྡད་པ་ཙམ་དུ་མ་གཏོགས་རང་གི་མཐོ་རིམ་སློབ་གྲྭའི་ནང་ལོགས་ལ་སློབ་གྲྭའི་ནང་ལོགས་ནས་སྦྱངས་བཞག་པའི་གི་ཆེད་སྦྱོང་དེ་ཚོ་ད་ག་ཚོད་རེད། ཆེད་ལས་དེ་ཚོ་ལ་ཡ་བེད་སྤྱོད་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་འདུག་བ། དེ་ག་རེ་རེད་ཟེར་ན་དང་པོ་ནས་ཁོ་ཚོ་དམིགས་ཡུལ་དེ་དམིགས་ཡུལ་དང་ཁ་ཕྱོགས། ཕུགས་འདུན་དེ་མ་སོང་ན་དེ་ཏག་ཏག་ཅིག་བསྡད་ཀྱི་མེད་པ་སོང་ཙང་ཨ་ནི་ང་ཚོ་གནས་ཚུལ་དེ་ལྷག་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་ཚོ་སློབ་གྲྭ་ནས་འགྲོ་དུས་ནས་ཨ་ནི་ཁོ་ཅིག་དམིགས་ཡུལ་དེ་དང་ཁ་ཕྱོགས་དེ་མ་ནོར་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རེད་བ། འོ་དེ་འདྲ་ཅིག་ལབ་ཡ་ཡིན། ཨ་ནི་ཡང་མང་དྲགས་སོང་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཨ་ནི་ཁོ་རང་ཚོ་གི་བརྙན་ཐུང་དེ་ལ་ཡ་དོ་ཁུར་གང་མང་མང་གནང་རོགས་གནང་། རེད་བ། ད་ཁོ་ཚོ་གི་ལས་ཀ་དེ་ག་ལ་གང་འཚམ་གྱི་ལེགས་གྲུབ་ཀྱི་བཟོ་འདྲ་ཅིག་བྱུང་། ཨ་ནི་ཅིག་མུ་མཐུད་ནས་མཇུག་འདྲ་ཅིག་བྱུང་བསྡད་པ་ཡིན་ན་ག་ལེ་ག་ལེ་བྱས་ནས་ཨ་ནི་ང་ཚོ་གདོང་པ་ཐུག་ཡ་བྱས་བཞག་ཡོད། ཨ་ནི་ཐུག་བྱས་ཡང་མཚམས་མཚམས་ང་ཚོ་བགྲོ་གླེང་གི་རྣམ་པའི་གི་ཐོག་ནས་བྱེད་དགོས་ཡིན་ན་རེད། ཡང་མཚམས་མཚམས་དེ་བ་ཨ་ནི་ཁོ་ཚོ་ཅིག་ཐད་གཏོང་དེ་འདྲའི་གི་ལམ་ནས་ཕར་ཚུར་དུ་བྱས་བྱས་ཡང་ཅིག་དྲི་བ་དྲིས་ལན་ལན་རྒྱག་ཡ་ལ་སོགས་པ་ང་ཚོ་ཨ་ནི་དེ་འདྲའི་གི་ད་གནས་ཚུལ་འདྲ་མི་འདྲ་སྒང་ལ་ཡ་བགྲོ་གླེང་བྱེད་ཡ་དེ་འདྲའི་ཡོང་མ་སྲིད་པ་མ་རེད། འོ་དེ་འདྲའི་ཅིག་ལབ་ཡ་ཡིན། ཨ་ནི་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨ་ནི་ཁྱོད་ཚོ་གི་དོ་ཁུར་གནང་ཡ་དེ་ཡང་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཨོ་ཁེ། ཡ་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་དེ་རིང་ཡང་བསྐྱར་ངེད་ཀྱིས་ཨ་ནི་ཁོ་རང་ཚོ་གི་ཆེད་དུ་བརྙན་ཐུང་ཐུང་ཐུང་ཅིག་བཟོ་ཡོང་གི་ཡོད། ཨ་ནི་ཁ་སང་འདི་སྔོན་ལ་ཡ་བརྙན་ཐུང་གཉིས་བཏང་པ་རེད་བ། གཉིས་ཀ་ ཨ་ནི་དོ་ཁུར་བྱེད་མཁན་དང་ལྟ་མཁན་ཧ་ཅང་མང་པོ་བྱུང་སོང་ཟེར་གྱི་འདུག་དེ་དཔེ་མི་སྲིད་ཡག་པོ་རེད། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ལས་ཀ་རྣམ་པ་སྣ་ཚོགས་བྱེད་མཁན་མང་པོ་ཡོད་རེད། ཡིན་ན་ལེགས་གྲུབ་བྱུང་དང་མི་བྱུང་ཟེར་ཡ་དེ་གནས་ཚུལ་ལོགས་ཀ་རེད། ལེགས་གྲུབ་བྱུང་མི་བྱུང་ཟེར་ཡ་དེ་ཨ་ནི་ཅིག་སོ་སོ་གི་ལས་ཀ་བྱེད་སྟངས་དང་ཁོར་ཡུག་གི་གནས་སྟངས་མང་པོ་ཅིག་ལ་རག་ལས་ཏེ་ཡོད་པ་སོང་ཙང་དེ་ངེས་པར་དུ་ཨ་ནི་བྱ་བ་སྒྲུབ་ཚད་ཚང་མ་ལེགས་གྲུབ་བྱུང་བའི་ངེས་པ་གང་ཡོད་མ་རེད། ཡིན་ན་ཡང་ད་ཁོ་རང་ཚོ་གང་ལྟར་ཨ་ནི་ཅིག་ང་ལ་ཡ་ངེད་ཀྱི་བརྙན་ཐུང་ར་ཅིག་གཏོང་བྱས་ཁོ་རང་ཚོ་ཆོས་དབྱིངས་ཀྱི་ཁ་བྱང་གསར་པ་བཟོ་ཡ་དེ་ཚོ་ག་ལ་གང་འཚམ་གྱི་ལེགས་གྲུབ་བྱུང་། ད་ག་ཚོད་ལེགས་གྲུབ་བྱུང་ཡག་གི་རྨང་གཞི་གི་བཟོ་འདྲ་ཅིག་ཚུགས་ཚར་ཤག་དེ་དཔེ་མི་སྲིད་ཡག་པོ་རེད་བསམ་གྱི་ཡོད། ད་ནི་ད་ཁ་སང་དམིགས་བསལ་གྱི་དྲི་བ་གསར་པ་ཟེར་དེ་འདྲ་གང་ཡང་མི་འདུག་རེད་བ། ད་ཅིག་གལ་ཆེ་ཤོས་དེ་ད་གཞོན་སྐྱེས་དང་པོ་ཁེ་ལས་གསར་པ་གཉེར་བའི་སྐབས་སུ་ལ་ཡ་ཨ་ནི་ཅིག་ལེགས་གྲུབ་བྱུང་མ་བྱུང་གི་སྐབས་སུ་ལམ་སང་ལམ་སང་སེམས་ཤུགས་ཆག་འགྲོ་ཡ་དང་། ད་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་གནོན་ཤུགས་དང་ཅིག་ཕ་མེས་ཀྱི་གནོན་ཤུགས། ད་ག་ནང་བཞིན་གྱི་སོ་སོ་གི་ཉམས་མྱོང་གི་མ་འདང་བ་ལ་སོགས་པ་དེ་འདྲའི་གི་རྐྱེན་མང་པོ་ཅིག་ལ་བརྟེན་ནས་སེམས་ཤུགས་ཆག་འགྲོ་ཡ་གི་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་ས་རེད་ཤག་དེ་ཚོའི་སྒང་ལ་ཡ་ད་ཅིག་དང་པོ་ཁོ་རང་ནས་ཅིག་ལས་ཀ་ཆེ་ཕྲ་ཆུང་གསུམ་ག་རེ་ཡིན་པ་ཡིན་ན་ཡང་། རེ་བ་དེ་བཟང་ས་ནས་བརྒྱབ། གྲ་སྒྲིག་དེ་སྡུག་ས་ནས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། སོ་སོའི་མི་ཚེ་གི་ནང་ལོགས་ལ་ཡ་ཨ་ནི་ལས་ཀ་གཅིག་མ་གཏོགས་བྱེད་ཡ་མེད་པ་མ་རེད། ལས་ཀ་རྣམ་པ་སྣ་ཚོགས་མང་པོ་བྱེད་ཡ་ཡོད་རེད། གཅིག་ལེགས་གྲུབ་མ་བྱུང་བ་ཡིན་ན་ཡང་གཅིག་ཚོད་ལྟ་བྱེད། གཅིག་ཚོད་ལེགས་གྲུབ་མ་བྱུང་གཅིག་ཚོད་ལྟ་བྱེད། ཐུག་ཐུག་བྱེད་བྱེད་གང་ལྟར་གཅིག་མེད་པ་ཡིན་ན་གཅིག་ལེགས་གྲུབ་བྱུང་ཡ་དེ་འདྲ་ཡོད་རེད། གལ་ཆེ་ཤོས་དེ་ཨ་ནི་གཅིག་ཁྲོམ་རའི་གནས་སྟངས་དང་སྤྱི་ཚོགས་ཀྱི་གནས་བབ། ཨ་ནི་རང་རང་སོ་སོ་གི་འཇོན་ཐང་དང་སློབ་སྦྱོང་གི་གནས་ཚད། ད་ག་ནང་བཞིན་གྱི་ཉམས་མྱོང་དེ་ཚོ་ལ་ཡ་གཞི་རྩ་བཅོལ་བའི་གི་ཐོག་ནས་ལས་ཀ་བྱེད་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དང་པོ་ཡ་ཅིག་ཁེ་ལས་ཅིག་གཉེར་ཡོང་པའི་སྐབས་སུ་ལ་ཡ་ཨ་ནི་གྲ་སྒྲིག་ཡོད་པ། ཨ་ནི་སྒྲིག་གཞི་ཡོད་པ། ད་ག་ནང་བཞིན་གྱི་ཅིག་ཨ་ནི་འཆར་གཞི་ཡོད་པ། གོ་རིམ་ཡོད་པའི་གི་ཐོག་ནས་ཨ་ནི་ཅིག་འགོ་བཙུགས་ཡ། ད་ག་ནང་བཞིན་གྱི་འགོ་བཙུགས་པའི་སྐབས་སུ་ལ་ཡ་འགྲོ་སོང་བསྲི་ཚགས་བྱེད་ཡ། ད་ག་ནང་བཞིན་གྱི་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་གཡས་གཡོན་གྱི་གནས་སྟངས་ཚང་མ་ཤེས་པའི་གི་ཐོག་ནས་ཨ་ནི་ལས་ཀ་དེ་འགོ་བཙུགས་དགོས་ཡ་དེ་གལ་ཆེན་པོ་འདྲ་ཅིག་ཆགས་བསྡད་ཡོད། ད་དེ་ཚོ་དང་འབྲེལ་བའི་གི་ཐོག་ནས་ག་ལེ་ག་ལེ་ང་རང་གི་ཉམས་མྱོང་གང་བསགས་བཞིན་ཡོད་པ་དེ་ཚོ་ག་ལེ་ག་ལེ་བྱས་ཏེ་རྣམ་པ་ཚོའི་སྙན་ལམ་ལ་ཞུ་ཆོག་རེད་བ། ཨ་ནི་ང་ཚོ་ཡང་ང་ཚོ་གཞོན་སྐྱེས་དེ་ཚོ་དང་པོ་ཅིག་ཁེ་ལས་ན་གཉེར་བྱེད་དུས་ཙམ་པ་ལ་ཡ་ལག་པའི་ནང་ལ་དངུལ་འདྲ་ཅིག་སླེབས་དུས་ལམ་སང་ཅིག་རྫིག་པོ་ཞེ་པོ་ཅིག་བྱས་བསྡད་ཡ་ལ་སོགས་པ། དེ་ནས་ཅིག་དངུལ་དེ་ཚོ་བག་མེད་ལོངས་སྤྱོད་བྱེད་ཡ་ལ་སོགས་པ། ཁྲིམས་དང་སྒྲིག་གཞི་སྤྱི་ཚོགས་ཀྱི་གནས་བབ་ལ་སོགས་པ་དེ་ཚོ་ལྟ་མ་ཤེས་མཁན་མི་ཅིག་ཆགས་འགྲོ་ཡ་དེ་ཨ་ནི་ཆེ་ཡས་དེ་ད་ཁེ་ལས་དེ་རྐུབ་རྡེབ་ཡ་གི་ཉེན་ཁ་ཆེ་ཤོས་དེ་ཡིན་པ་སོང་ཙང་དེ་ཚོ་གི་སྒང་ནས་ཡིན་ན་རེད། གང་ལྟར་ཕྱོགས་མང་པོ་ནས་གཟབ་གཟབ་བྱེད་དགོས་ཡ་དེ་ཨ་ནི་གལ་ཆེན་པོའི་ནང་གི་ཆེན་པོ་འདྲ་ཅིག་རེད། ད་དེ་ཚོ་གི་ཐོག་ནས་ང་ཚོ་རེ་རེ་བཞིན་དུ་ཨ་ནི་ང་ཚོ་རིམ་པ་བཞིན་དུ་བཤད་ཆོག་ད་གལ་ཆེ་ཤོས་དེ་དེ་རིང་ཁ་སང་སྤྱི་ཚོགས་ནང་ལོགས་ལ་ཡ་སེམས་ཁམས་རིག་པ་ཡིན་ཟེར་མཁན། དཔལ་འབྱོར་རིག་པ་ཤེས་ཡོང་གི་ཡོད་ཟེར་མཁན་མང་པོ་ཅིག་ཡོད་རེད། དེ་ཚོ་གི་བཤད་ཡ་མང་དྲགས་ནས་སུ་ཁ་ལ་ཉན་དགོས་ཧ་མ་ཤེས་ཧ་མ་གོ་བའི་བཟོ་འདྲ་ཅིག་བྱེད་བྱེད་མགོ་འཐོམ་བསྡད་མཁན་དེ་འདྲ་ཡང་མང་པོ་ཡོད་ས་རེད་ཤག་དེ་བྱེད་དུས་ཙམ་པ་སྤྱི་ཚོགས་སྒང་གི་ཤེས་ཚད་ཚང་མ་ཨ་ནི་ཡིད་ཆེས་བྱེད་ཆོག་ཡ་ཅིག་དང་ཡིད་ཆེས་བྱེད་ཡོང་རུང་ཡ་དེ་འདྲ་ཅིག་རྩ་བ་ཉིད་ནས་མ་རེད། དཔལ་འབྱོར་རིག་པ་ཤེས་བསྡད་མཁན་དེ་ཚོ་གི་འཁྲིས་ལ་ཡ་ཁོ་རང་གིས་ལམ་སྟོན་བྱས་ནས་ཨ་ནི་དཔལ་འབྱོར་གྱི་སྒང་ལ་ཡ་ཨ་ནི་ག་ཚོད་རེད། རང་ཚུགས་ཐུབ་པ་བཟོ་ཐུབ་མཁན་གྱི་གཅིག་ཀྱང་ཡོད་མ་རེད་ཟེར་ན་ཕལ་ཆེར་ཆོག་པའི་བཟོ་འདྲ་ཞིག་འདུག་དཔལ་འབྱོར་རིག་པ་ཤེས་བསྡད་མཁན་ཁོ་རང་ཚོ་ཡང་བུ་ལོན་གྱི་རྐུབ་རུལ་བྱས་བསྡད་མཁན་མང་ཆེ་བ་དེ་འདྲའི་བཟོ་འདྲ་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས་ང་ཚོ་སྤྱི་ཚོགས་སྒང་གི་ཨ་ནི་སྐད་ཆ་ཟ་རི་བ་རི་དེ་ཚོ་ལ་མ་ཉན་པ་བྱས་བྱས་ཡིན་ན་དེ་ཚོ་དབྱེ་ཞིབ་བྱས་ན་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་མིའི་ཕར་ཕྱོགས་ངང་གི་སྐད་ཆ་བདེན་པ་ཅིག་བཤད་པ་ཡིན་ན་ལམ་སང་དེ་རེད་ཤག་བསམ་སོང་། ཡང་ཕ་གི་ནས་སྐད་ཆ་གཞན་པ་ཅིག་བཤད་པ་ཡིན་ན་དེ་རེད་ཤག་བསམ་སོང་། དེ་འདྲ་མ་བྱས་པ་བྱས་ནས་སུ་གི་སྐད་ཆ་ག་འདྲ་ཞིག་བཤད་གི་ཡོད་པ་ཡིན་ན་དེ་བརྟག་དཔྱད་ཀྱིས་ཞིབ་འཇུག་གིས་སྤྱི་ཚོགས་ཀྱི་གནས་སྟངས་དང་མཐུན་གྱི་འདུག་པས། ཁྲོམ་རའི་གནས་སྟངས་དང་མཐུན་གྱི་འདུག་པས། དངོས་ཡོད་གནས་ཚུལ་དང་མཐུན་གྱི་འདུག་པས། ཁྲིམས་དང་སྒྲིག་གཞི་དང་འགལ་གྱི་འདུག་པས། དེ་ཚོ་དང་འབྲེལ་བའི་ཐོག་ནས་སོ་སོ་རང་གིས་བརྟག་དཔྱད་ཞིབ་འཇུག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འོ་ད་དེ་འདྲ་ཅིག་ལབ་ཡ་ཡིན། དེ་རིང་སྐད་ཆ་དེ་ནི་འདི་གི་བརྙན་ཐུང་དེ་ལ་ཡང་རྣམ་པ་ཚོས་དོ་ཁུར་གནང་ཡ་དང་ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ངས་ཁོ་རང་ཚོ་གི་ཚབ་བྱས་བྱས་དེ་འདྲ་ཅིག་ལབ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། དེ་ཚོ་སྐད་ཆ་བཤད་ཡ་གི་སྒྲོམ་གཞི་དེ་ཁ་སང་སྐད་ཆ་གཅིག་ལས་འཕྲོས་པའི་སྐད་ཆ་ཅིག་བཤད་ཡ་ཡིན། ག་རེ་རེད་ཟེར་ན་ད་ང་ཚོ་གཞོན་སྐྱེས་དེ་ཚོ་ཡིན་པ་ཡིན་ན་དེ་ནི་ད་ཅིག་ཕ་མེས་ཀྱི་དགོན་པ་ཁག་ལ་མཆོད་མཇལ་བཏང་ཡ་དང་ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་གི་འདུག་དེ་ཡག་པོ་རེད་ཡག་པོ་མ་རེད་བཟོ་འདྲ་ཅིག་ད་ཕལ་ཆེར་དེ་འདྲའི་བཟོ་འདྲ་ཅིག་ཡིན་ས་རེད། དེ་བཞིན་ད་དེ་ང་རང་ངོས་ནས་ལྟ་ཚུལ་གྱི་ཐོག་ནས་བཤད་པ་ཡིན་ན་དེ་ངས་ཡག་པོ་རེད་གི་རེད་བསམ་གི་མི་འདུག་ར། ད་ལྟ་ང་ཚོ་ལོ་ཆུང་བའི་སྐབས་སུ་ལ་ཡ་ཨ་ནི་ཆོས་དང་ཆབ་སྲིད་གང་ལ་ཡ་ཐེ་གཏོགས་མ་བྱས་པ་བྱས་བྱས་རང་ཚུགས་བརྟན་པོ་བྱས་བྱས་དྲང་པོ་དྲང་བཞག་བདེན་པ་བདེན་ཐུབ་བྱས་ནས་སྤྱི་ཚོགས་སྒང་ལ་ཡ་ཧྲ་ཐག་ཐག་བྱས་ནས་ཡར་ལངས་ཐུབ་ཡ་གི་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེ་ཤོས་དེ་རེད་བསམ་གི་ཡོད་རེད་བ། ད་ལྟ་ང་ཚོ་སྐྱེ་བ་ཕྱི་མ་དང་ད་ ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་དེ་ཡོད་ན་འགྲིག་གི་རེད། མེད་ན་འགྲིག་གི་རེད། དེ་ང་ཚོ་གཞོན་སྐྱེས་དེ་ཚོའི་ངོས་ནས་བཤད་ན་དེ་ཇུས་གཏོགས་བྱེད་དགོས་ཡ་གི་གཞི་རྩ་དེ་འདྲ་གང་ཡང་མ་རེད། ཇུས་གཏོགས་བྱེད་དགོས་ཡ་གི་ནི་ག་རེ་ཟེར་དགོས་རེད། གནས་སྟངས་ཀྱི་སུ་འདྲ་ཅིག་རྩ་བ་ཉིད་ནས་བསྡད་ཡོད་མ་རེད་བསམ་གྱི་འདུག་རེད་བ། དེ་བྱེད་དུས་ཙམ་པ་དེ་ཚོ་གང་ལ་ཡང་ཇུས་གཏོགས་མ་བྱེད་པ་བྱེད་བྱེད། ཚེ་ཕྱི་མ་ཟེར་ཡ་དེ་ཡོད་ན་ཡོད། མེད་ན་མེད། དེ་ང་ཚོ་ལ་འབྲེལ་བ་གང་ཡང་མི་འདུག་ང་ཚོ་ལ་ད་ལྟ་ང་ཚོ་གི་ལག་པའི་གི་ནང་ལོགས་ལ་ཡོད་བསྡད་ཡ་གི་ཨ་ནི་ཅིག་མི་ལུས་རིན་པོ་ཆེ་འདི་བདག་པོ་ཡག་པོ་ཅིག་བརྒྱབ། འདི་ཧྲ་ཏག་ཏག་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། སོ་སོ་སྤྱི་ཚོགས་སྒང་ལ་མར་གོམ་པ་བརྒྱབ་ནས་ཡོང་དུས་ཙམ་པ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལྐུགས་པ་ཨུ་ཚུགས་སུ་འདྲ་བྱས་ནས་སླེབས་མ་ཡོང་བ་བྱས་ནས་གང་ལྟར་ཅིག་གནས་ལུགས་ཡོངས་སུ་རྫོགས་པ་བསམ་བློ་བཏང་ནས་ཨ་ནི་ཉམས་མྱོང་བསགས་གི་བསགས་གི་ཞིབ་འཇུག་བྱེད་གི་བྱེད་གི་གཡས་ལ་ལྟ་གཡོན་ལ་ལྟ་མདུན་ལ་ལྟ་རྒྱབ་ལ་ལྟ་ནས་གང་ལྟར་ཕྱོགས་བཞི་མཚམས་བརྒྱད་ལྟ་ཤེས་པའི་གི་ཐོག་ནས་ཨ་ནི་ཕྱོགས་བཞི་མཚམས་བརྒྱད་ཀྱི་གནས་ཚུལ་ངོ་ཤེས་པའི་གི་ཐོག་ནས་སྤྱི་ཚོགས་སྒང་ལ་ཡང་གོམ་པ་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད། རེད་བ། ཨ་ནི་ང་ཚོ་ད་ལྟའི་ང་ཚོ་དད་པ་བྱེད་དགོས་ས་དེ་ཆོས་དེ་མ་རེད། ང་ཚོ་གི་དད་པ་བྱེད་དགོས་ས་དེ་ག་རེ་རེད་ཟེར་ན་བདེན་པའི་གི་ལམ་ལ་དད་པ་ཡིད་ཆེས་བྱེད། ཨ་ནི་རང་ཉིད་ཀྱི་ཨ་ནི་མདུན་ལ་ཡ་དཀའ་སྡུག་ཁྲི་མ་འབུམ་གདོང་དུ་བཏོན་ནས་འགྲོ་དགོས་ཡ་དེ་ལ་ཡ་དད་པ་བྱེད་བྱེད། དེ་ཡི་གི་ཆེད་དུ་དཀའ་ལས་བརྒྱབ། དེ་ཡི་གི་ཆེད་དུ་འབད་བརྩོན་བྱེད། དེ་ཡི་གི་ཆེད་དུ་ཤུགས་རྒྱབ་བྱེད། ཧྲ་ཐག་ཐག་ཅིག་ཆགས་པ་ཡིན་ན་ཁྱེད་རང་ཧྲ་ཐག་ཐག་ཅིག་ཆགས་པ་ཡིན་ན་ཁྱེད་རང་གི་ཉེ་འཁོར་ཡང་ཧྲ་ཐག་ཐག་ཅིག་ཆགས་ཀྱི་རེད། དེ་ལ་བརྟེན་ནས་ཨ་ནི་ཁྱོད་རང་གི་མི་ཚེ་དོན་དང་ལྡན་པ་ཟེར་ཡ་ཅིག་ཡོང་གི་རེད། རེད་བ། དེ་མ་གཏོགས་ང་ཚོ་སྨོན་ལམ་སྟོང་པ་ཅིག་བརྒྱབ་བྱས་ཨ་ནི་ཅིག་སོ་སོ་རང་མགོ་མ་ཐོན་པར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཅིག་བྱེད་ཡོང་གི་ཡོད་ཟེར་ཡ་གི་སྐད་ཆ་སྟོང་པ་དེ་ཚོ་ལ་ཡ་ཡིད་ཆེས་མ་བྱེད་པ་བྱེད། དེ་ཚོ་ལ་ཡ་ད་ག་ཚོད་རེད། ཇུས་གཏོགས་གང་ཡང་མ་བྱེད་པའི་ཐོག་ནས་ཨ་ནི་རང་ཚུགས་བརྟན་པོ་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། དང་པོ་གཅིག་དེ་རེད། གཉིས་ནས་གལ་སྲིད་ཡང་ཅིག་སོ་སོ་རང་ཉིད་ཅིག་རང་ཁུར་གྱི་ཐོག་ནས་ཨོ་སངས་རྒྱས་ཀྱི་ཆོས་ལུགས་ཟེར་ཡ་དེ་ཡག་པོ་ཅིག་རེད་ཤག་ཆོས་ཟེར་ཡ་དེ་རྩ་ཆེན་པོ་ཅིག་ཡིན་ས་རེད་བསམ་བསམ་གྱི་ཚོར་སྣང་དེ་འདྲ་ཡོད་པ་ཡིན་ན། ཆོས་ལུགས་ཀྱི་གཞུང་དེ་ཚོ་ལ་ཡ་ཨ་ནི་སློབ་སྦྱོང་བྱེད། ཨ་ནི་སློབ་སྦྱོང་མཐར་ཕྱིན་པ་བྱེད་བྱེད། ཨ་ནི་གཞི་ནས་ཆོས་ལུགས་ཀྱི་སྙིང་པོ་དེ་ག་འདྲ་རེད་ཤག་ཆོས་ལུགས་ཀྱི་ནང་དོན་དེ་ག་འདྲ་རེད་ཤག་ཨ་ནི་སོ་སོ་རང་གིས་བལྟས་བྱས་ཨ་ནི་རྩ་ཆེན་པོ་ཅིག་ཉམས་ལེན་བྱེད་ཆོག་པ་ཅིག་དེ་ལ་དེ་གི་རྗེས་སུ་འབྲང་ཆོག་པ་བྱས་ན་སོ་སོ་རྗེས་སུ་འབྲང་ན་འགྲིག་གི་རེད། ཡིན་པ་ཡིན་ན་ཡང་སོ་སོ་འཚོ་བ་ལ་ཡ་དཀའ་ལས་བརྒྱབ་པའི་སྐབས་སུ་ལ་ཡ་ཆོས་ལུགས་ཀྱི་ཤུགས་རྐྱེན་གང་ཡང་མེད་པའི་གི་ཐོག་ནས་ཨ་ནི་རང་ཚུགས་བརྟན་པོ་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་ཅིག་རེད། ད་དེ་རིང་གི་སྐད་ཆ་དེ་དེ་འདྲ་ཅིག་ཡིན། ཨ་ནི་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨ་ནི་འདི་ལ་ཡང་ཁོ་ཚོ་རྒྱབ་སྐྱོར་བྱེད་མཁན་དོ་སྣང་བྱེད་མཁན་དཔེ་མི་སྲིད་མང་པོ་འདུག་ཟེར་གི་འདུག་ཨ་ནི་ཕྱི་ལོགས་ཡིན་པ་ཡིན་ན་ཡང་ང་ཚོ་འདི་གཡས་གཡོན་དུ་བ་སློབ་གྲྭའི་ནང་ལོགས་དུ་བ་ཡིན་ན་རེད། ཨ་ནི་ཅིག་གཞོན་སྐྱེས་དེ་ཚོ་མང་པོ་གིས་ཅིག་ད་ཕར་ཚུར་སྐད་ཆ་སུ་འདྲ་དེ་ནི་མང་པོ་མང་པོ་ཁོ་ཚོ་ཕར་བྱུང་གི་ཡོད་ས་དེ་ཚོ་ཡག་པོ་རེད། ང་ཚོ་ཕར་ཚུར་བགྲོ་གླེང་བྱེད་རེད་བ། སེམས་པ་དེ་གུ་ཡངས་པོ་བྱེད། ང་ཚོ་ཅིག་ཨ་ནི་རྒན་རབས་དེ་ཚོ་ཡག་པོ་མ་རེད་ད་གས་ཟེར་གི་མ་དེ་ཁ་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཟེར་ནས་བཤད་གི་ཡོད་དེ། དོན་དག་རྡོག་རྡོག་ཐོག་ནས་བཤད་ན་ཁྲི་ཀ་ལྟས་ངན་རེད། ཁྲི་ཀ་ལྟ་ལོག་རེད་ཟེར་ང་ཙམ་ཅིག་ང་ཚོ་བོད་པའི་གི་སེམས་ཀྱི་ནང་ལ་ཤོང་གི་ཡོད་མ་རེད་བ། དེ་ཚོ་ཧ་ཅང་གི་འཇིགས་སུ་རུང་བ་རེད། འཇིགས་སུ་རུང་བའི་གི་ལམ་ཁ་དེ་མ་བསྟེན་པ་བྱས་ཏེ་ཡངས་ཤིང་རྒྱ་ཆེ་བའི་གི་ལམ་ཁ་ཅིག་གི་སྒང་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཡང་སྐད་ཆ་བཤད་ཡ་དེ་ད་ང་ཚོ་ནམ་རྒྱུན་ནས་འདི་གི་བརྙན་ཐུང་དེ། ཨ་ནི་ཁོ་རང་ཚོ་ད་སློབ་ཐོན་གྱི་སློབ་མ་ཁ་ཤས་ཅིག་དང་འབྲེལ། ཨ་ནི་ཁྱེད་ཀྱི་ཆེད་དུ་བཟོ་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་ངེད་ཀྱིས་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་རེ་གཉིས་ཅིག་བཤད་ཡ་ཡིན་རེད་བ། ད་སྤྱིར་བཏང་ང་ཚོ་དེ་འདྲ་བོ་སྐད་ཆ་མང་པོ་ཡོད་རེད། སྤྱི་ཚོགས་སྒང་ལ་ཡ། ངེས་པར་དུ་ད་ཅིག་ང་ཚོ་གཟབ་གཟབ་བྱེད་དགོས་ཡ་གནས་ཚུལ་མང་པོ་ཡོད་རེད། དེ་ཡིན་ན་ཡང་ད་དེ་ནང་ལོགས་ནས་ཛ་དྲག་ཆེ་ཤོས་དེ་ག་རེ་མཐོང་གི་ཡོད་ཟེར་ན། ད་ལྟ་ང་ཚོ་སློབ་གྲྭ་འགྲོ་དང་འགྲོ་བཞིན་པ་དེ་ཚོ་ཡིན་པ་ཡིན་ན་རེད། སློབ་གྲྭ་ཐོན་ཚར་བ་ཚར་ཅིག་གཞུང་ཞབས་པ་ཡིག་ཚད་བཏང་མཁན་དེ་ཚོ་ཡིན་པ་ཡིན་ན་རེད། ད་མང་པོ་ཅིག་ང་ཚོ་ཨ་ནི་ཅིག་ཡིག་ཚད་བཏང་ཁ་ལ་མོ་ལ་དངངས་སྐྲག་ཞེ་པོ་ཅིག་བྱས་བྱས། དེ་ནས་དགོན་པ་ཁག་ལ་ཡང་མཆོད་མཇལ་འགྲོ་ཡ། མཆོད་མཇལ་ཕྱིན་བྱས་ད་སོ་སོ་གི་སྨྱུ་གུ་དེ་ག་ས་ག་བ་ལ་གཏུག་གྲྭ་བཞི་ལྷ་མོ་རྐུབ་ལ་གཏུག་དགོས་ན། གནས་ཆུང་གི་རྐང་པ་ལ་གཏུག་དགོས་ན། ག་བ་ཡིན་ན་སྨྱུ་གུ་དེ་གཏུག་ནས་འགྲོ་བསྡད་ཡ་ཅིག་ཡོད་རེད་བ། སྨྱུ་གུ་དེ་གཏུག་དཔྲལ་ཀོག་ག་ས་ག་བ་གཏུག་ནས་འགྲོ་བསྡད་ཡ་དེ་ང་རང་ངོས་ནས་ཡིན་ན་དེ་དཔེ་མི་སྲིད་པའི་ད་ག་སོག་རེད། འཇིགས་སུ་རུང་བ་སུ་འདྲ་ཅིག་མཐོང་བསྡད་ཀྱི་ཡོད་རེད། གནས་ཚུལ་དེ་རྩ་བ་ཉིད་ནས་ཡག་པོ་ཅིག་ལ་ངོས་འཛིན་བྱེད་ཀྱི་མེད་རེད་བ། གལ་ཆེ་ཤོས་དེ་ཨ་ནི་ནམ་ཞག་རྒྱུན་དུ་ནས་སློབ་སྦྱོང་ཡག་པོ་བྱེད། སློབ་སྦྱོང་བྱེད་ཡ་དེ་ཡང་ཕན་ཐོགས་པའི་གི་སློབ་ཚན་ཅིག་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཀློག་དེབ་ནང་ལ་ཡོད་ཚད་ཚང་མ་སློབ་སྦྱོང་བྱེད་དགོས་ན་དཀའ་ལས་ཁག་པོ་ཡོད་རེད་བ། ཡིན་ན་ཡང་ང་ཚོ་ཅིག་སོ་སོ་རང་གི་རྣམ་དཔྱོད་ཀྱི་རྩལ་དེ་བེད་སྤྱོད་བཏང་ནས་ཕན་ཐོགས་ཡ་ག་རེ་འདུག་ཕན་མ་ཐོགས་ཡ་ག་རེ་འདུག་དེ་དབྱེ་ཞིབ་བྱེད་པའི་གི་ཐོག་ནས་སློབ་སྦྱོང་བྱེད་ཐུབ་པ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་དུང་དེ་ལས་ཀྱི་ཨ་ནི་ཅིག་ག་སོག་རེད། གནས་ཚུལ་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། ད་ང་ཚོ་ཡིག་ཚད་བཏང་ཁ་ལ་མོ་ལ་ཡ། ཨ་ནི་དགོན་པ་དེ་འདྲའི་ནང་ལོགས་ལ་འགྲོ་བྱས། ཨ་ནི་རས་ཁུག་ཆུང་ཆུང་དེ་འདྲའི་ནང་ལོགས་ལ་རྩམ་པ་བརྒྱངས་བསྡད་ཡ་ཅིག་འདུག་བ། ད་དེ་དཔེ་མི་སྲིད་བཙོག་པ་ཞེ་པོ་ཅིག་མཐོང་གི་འདུག་ང་རང་ངོས་ནས་བཤད་ན་རྩམ་པ་བརྒྱངས་བསྡད་ཡ་དེ་བཙོག་ཤོས་དེ་མཐོང་གི་འདུག་རྩམ་པ་ཏག་ཏག་བརྒྱངས། དེ་སྒང་ལ་ཀུ་ཤུ་འདྲ་ཅིག་བཞག་དེ་ཡ་གི་སྒང་དུ་བ་ཅིག་བཞག་ཀླད་པའི་གི་ནང་ལོགས་ལ་ཡ་རིག་གནས་ཡོན་ཏན་ཏག་ཏག་མེད་པ་ཡིན་ན་ཁྱོད་རང་རྩམ་ཁུག་ཏག་ཏག་བརྒྱངས་ནས་ཕན་ཐོགས་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ད་ལྟའི་ང་ཚོ་སྤུ་གུ་དེ་ཚོ་ལ་ཡ་དྲང་མོ་བཤད་ན། ནོར་འཁྲུལ་སུ་གང་ཡོད་མ་རེད། དེ་ཕ་མ་དེ་ཚོ་གི་སློབ་གསོ་མ་རུང་པའི་འོག་ནས་དེ་སུ་ཅིག་འགྲོ་གི་ཡོད་རེད་བ། ང་ཚོ་ཕ་ཚེ་བུ་རྒྱུད་ནས་འགོ་བཙུགས་ཅིག་ད་ཅིག་སློབ་གསོ་མ་རུང་པ་དེ་འདྲའི་ཅིག་ལ་གོམས་བསྡད་པ་ཡོད་པ་སོང་ཙང་། ཨ་ནི་དགོས་ཡ་དེ་སློབ་སྦྱོང་ཡག་པོ་མ་བྱས་པ་བྱས། སློབ་སྦྱོང་ཅིག་ཡིག་ཚད་བཏང་ག་ལ་མ་ལོ་ཡ་རྩམ་ཁུག་ཅང་སྨྱུ་གུ་དེ་ག་ས་ག་བ་གཏུག་ནས་འགྲོ་བསྡད་ཡ་གི་གོམས་གཤིས་སྡུག་པོ་དེ་ངེས་པར་དུ་སྤང་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་ཡང་སྤང་དང་མ་སྤང་སོ་སོའི་ལག་པ་བྱེད། ད་ནམ་རྒྱུན་ནས་ང་ཚོ་སློབ་གྲྭའི་གི་ནང་ལོགས་ལ་ཡ། ཨ་ནི་ཅིག་སོ་སོ་སློབ་སྦྱོང་ཡག་པོ་བྱེད། སློབ་སྦྱོང་བྱེད་ཡ་དེ་ཡང་ཕྱོགས་གང་ཅིག་གི་སྟེང་ན་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཅིག་རེད། སྐབས་དེ་བའི་སྐབས་སུ་ལ་ཡ་ཅིག་གྲྭ་པ་དང་བླ་མ་དང་དགོན་པ་གྲྭ་ཚང་ཟེར་ཡ་དེ་ཚོ་ཚང་མ་ཐག་རིང་སུ་ཕར་བཞག་ནས་བསྡད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་འདུག་རེད་བ། ཨ་ནི་ཕ་མ་ཁ་ཤས་ཀྱིས་སློབ་གྲྭ་ཐོན་པ་དང་ལམ་སང་སྤུ་གུ་དེ་ཚོ་ཁྲིད་ཅིག་ག་ས་ག་བ་གནས་སྐོར་མཆོད་མཇལ་འགྲོ་བསྡད་ཡ་དེ་གོམས་གཤིས་དེ་ཡག་པོ་ཅིག་མ་རེད། ངའི་ངོས་ནས་བཤད་ན་དེ་གོམས་གཤིས་དེ་ཡག་པོ་ཅིག་མ་རེད་བསམ་གྱི་འདུག་རེད་བ། དེ་གོམས་གཤིས་དེ་ཡག་པོ་མ་ཡིན་པའི་གི་ད་རྒྱུ་མཚན་མང་པོ་ཅིག་ང་རང་གི་སེམས་ནང་དྲན་པ་དེ་ཚོ་རྗེས་ལ་བཤད་རྒྱུ་བྱེད། ད་དེ་རིང་འདུག་སེ་མང་པོ་བཤད་བསྡད་པ་ན་མང་དྲགས་པ་རེད། མདོར་ན་ངས་ག་རེ་ལབ་ཡ་ཡིན་ཟེར་ན། ནམ་རྒྱུན་ང་ཚོ་དེ་དང་དེ་འདྲ་བའི་གི་རིགས་སུ་གྱུར་པའི་གོམས་གཤིས་ངན་པ་དེ་ཚོ་ལ་ཡ་སྤང་བྱེད་དགོས་ཡ་ལ་ཡ། ཨ་ནི་ཅིག་ཤེས་ཡོན་ཡོད་པ། ཀུན་སྤྱོད་ཡོད་པ། ཤེས་ཡོན་དང་ཀུན་སྤྱོད་ཟུང་དུ་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་མི་ཚེ་དོན་དང་ལྡན་པ་ཅིག་མི་ཚེ་ཡག་པོ་ཅིག་ཡོང་ཡ་གི་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་རྩམ་ཁུག་ཏག་ཏག་སྦྱངས་ནས་ཨ་ནི་ཡིག་ཚད་ལོན་པ་ཡ་ལ་ཕན་ཐོགས་ཡོད་མ་རེད། ད་ནང་བཞིན་གྱི་སྨྱུ་གུ་ག་ས་ག་བ་ལ་བཙུགས་བྱས་སོ་སོ་ལག་པ་གཡུག་ཡ་མེད་པ་ཡིན་ན་ཁྱོད་རང་གི་སྨྱུ་གུ་དེ་ཁོ་རང་ཁོ་རང་འགྱིག་ཤོག་བརྒྱབ་བྱས་ཡི་གེ་བྲིས་ཡོང་གི་མ་རེད་བ། ཁྱོད་རང་གི་སྨྱུ་གུ་དེ་གི་ལྷ་སྲུང་མ་དེ་ཚོ་གི་ཨ་ནི་དཔེ་དེ་རོགས་པ་བརྒྱབ་བྱས་རང་བཞིན་གྱི་ཁོ་རང་གི་བྲིས་འགྲོ་ཡ་དེ་འདྲ་ཡོད་མ་རེད་བ། དེ་བྱེད་དུས་ཙམ་པ་གལ་ཆེ་ཤོས་དེ་སོ་སོ་རང་གི་ཀླད་པའི་ནང་ལོགས་བླུག་ཡ་དེ་ཏག་ཏག་ཅིག་ཡིན་པ་ཡིན་ན། ཨ་ནི་སྨྱུ་གུ་བྱབ་ཀྱི་ལྷ་མོ་རྐུབ་ལ་གཏུག་མ་ཁེ་ཁེ་ལ་གཏུག་གི་མ་རེད། རྩམ་ཁུག་སྦྱོང་གི་མ་རེད། སྣང་དག་ཡོད་མ་རེད། ཡིག་ཚད་ལོན་ལོན་པ་རེད། སྤྱིར་བཏང་གི་ཆ་ནས་བཤད་ན་ཡིག་ཚད་ཟེར་ཡ་དེ་ཅིག་གནད་འགག་ཆེན་པོ་དེ་ཙམ་ཅིག་ལ་ངོས་འཛིན་བྱེད་ཀྱི་མེད་རེད་བ། འོ་ད་དུ་སི་ད་ནི་མང་མང་དྲགས་སོང་། དེ་བྱེད་དུས་དེ་དང་དེ་འདྲ་བའི་རིགས་སུ་གྱུར་པ་དེ་ཚོ་ཏོག་ཙམ་ཅིག་གཟབ་གཟབ་གནང་ཐུབ་ན་ཡག་པོ་ཡོད་པའི་བཟོ་འདྲ་ཅིག་ང་རང་གིས་མཐོང་བསྡད་ཀྱི་འདུག་དེ་མཐོང་བསྡད་ཀྱི་ཡོད་པ་སོང་ཙང་རྣམ་པ་ཚོའི་སྙན་ལམ་ལ་ཞུ་ཡོང་གི་ཡོད། ཁ་ཆེ་ཕ་ལུའི་སྙིང་གཏམ་བཤད་ཡོད་དོ། ཉན་དང་མི་ཉན་སོ་སོའི་ལག་པ་རེད། བཀྲ་ཤིས། ད་དེ་རིང་ཨ་ནི་དང་པོ་དེ་ལ་རྣམ་པ་ཚོ་འདི་གི་ཁོ་རང་ཚོ་གི་ཆོས་དབྱིངས་ཀྱི་མིང་དེ་ཀུན་མཁྱེན་ཁྲི་ཀ་ཝན་སུའེ་ཟེར་དུས་ཙམ་པ་ད་ང་རང་ཁ་ནས་མ་ཐོན་དགོས་ན་དེ་སུ་མ་བདེ་བའི་བཟོ་འདྲ་ཞིག་འདུག་དེ་ཡིན་ན་ཡང་ད་ཁོ་རང་ཚོ་གི་ཆོས་དབྱིངས་ཀྱི་མིང་དེ་དེ་བཏགས་བཞིན་ཡོད་པ་སོང་ཙང་ངས་དེ་ནི་ཀུན་མཁྱེན་ཁྲི་ཀ་ཝན་སུའེ་ཟེར་ཡ་དེ་བེད་སྤྱོད་བཏང་ནས་དེ་ལ་ཡ་དོ་ཁུར་དང་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན་རེད་བ། ངས་ཁོ་རང་ཚོ་གི་ཚབ་བྱས་བྱས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ག་རེ་རེད་ཟེར་ན། ད་དེ་ལ་ཅིག་དོ་ཁུར་བྱེད་མཁན་རེད། ཨ་ནི་རྒྱབ་སྐྱོར་བྱེད་མཁན་རེད། དེ་ད་ནང་བཞིན་གྱི་ཨ་ནི་སྒེར་ལ་འབྲེལ་བ་གནང་མཁན་རེད། ཧ་ཅང་མང་པོ་བྱུང་བསྡད་འདུག་དེ་དུས་ཡིན་དུས་ཙམ་པ་དེ་ཡང་ཅིག་ག་སོ་དྲ་རྒྱའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་གོམ་པ་བརྒྱབ་པའི་སྐབས་སུ་ལ་ཡ་ཅིག་དམིགས་བསལ་གྱི་ད་གོ་ཅིག་ཆེ་ག་སོ་རེད། ཅིག་འཆར་ཅན་གྱི་བཟོ་འདྲ་ཅིག་ཆགས་བསྡད་འདུག་དེ་བྱེད་དུས་ཙམ་པ་ཨ་ནི་རིན་ཐང་མེད་པ་རེད་མི་འདུག་དེ་ཡིན་དུས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན་རེད་བ། ཨ་ནི་དེ་རིང་ང་ག་རེ་ལབ་ཡ་ཡིན་ཟེར་ན། ད་རྣམ་པ་ཚོ་འདི་ནང་ལ་མང་པོ་ཁེ་ལས་གཅིག་གཅིག་གཉེར་གི་ཡོད། གཉིས་གཉིས་གཅིག་བྱེད་གི་ཡོད། གཅིག་གཅིག་ཐོན་རྫས་བཟོ་གི་ཡོད་ཟེར་ཡ་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་བཤད་གི་ཡོད་ས་རེད་ཤག་ད་དེ་ཚོ་ལ་ཡ་ངས་དང་པོ་ག་རེ་ལབ་ཡ་ཡིན་ཟེར་ན། ངེས་པར་དུ་ང་ཚོ་གཟབ་གཟབ་བྱེད་དགོས་ཡ་དེ་ག་རེ་ཟེར་ན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ལས་ཀ་བྱེད་པའི་སྐབས་སུ་ལ་གནོན་ཤུགས་མང་པོ་ཡོང་གི་རེད། འདྲ་མི་འདྲ་མང་པོ་ཡོང་གི་རེད། སོ་སོ་ཕ་ཡུལ་གཅིག་པ་གི་ནང་ལོགས་ཡིན་ན་རེད། སྤུན་ཀྱག་གི་ནང་ལོགས་ནས་ཡིན་ན་རེད། ཨ་ནི་ཅིག་འཛིན་གྲྭ་གཅིག་པའི་གི་ནང་ལོགས་ཡིན་ན་རེད། རོགས་པ་ཕན་ཚུན་ཡིན་པ་ཡིན་ན་རེད། ཨ་ནི་ཅིག་གནོན་ཤུགས་བཟོ་འདྲ་འདྲ་མི་འདྲ་མང་པོ་ཡོང་གི་རེད། དཔེར་ན། དཔེ་མཚོན་ཙམ་ཅིག་ཞུས་པ་ཡིན་ན། ཁྱེད་རང་ཅིག་རྒྱུ་ཆེན་པོ་འདྲ་ཅིག་ཆགས། ཨ་ནི་ཅིག་ཁེ་ལས་དེ་ཚོ་ལེགས་གྲུབ་བྱུང་ཡག་པོ་འདྲ་ཅིག་ཆགས་ཡོང་པ་ཡིན་ན། ཅིག་དེ་ལུང་པ་རེད། ཕ་ཡུལ་དེ་རེད། མང་པོ་ཅིག་གི་ཁ་བཏང་ཡག་གི་འགོ་བཙུགས་ཡ་ཅིག་ཨ་ནི་ཡང་ཅིག་ཚོ་ལ་ཡ་ཁ་གཏད་བཅག་མཁན་མང་པོ་ཅིག་ཁ་གཏད་བཅག་ཟེར་དུས་ཙམ་པ་ང་ཚོ་སྤྱི་ཚོགས་ནང་ལོགས་ག་རེ་ཡོད་རེད་ཟེར་ན། མི་ཅིག་ཡར་ལངས་གི་ཡོད་དུས་ཙམ་པ། ཨ་ནི་ཁོར་ཁ་གཏད་བཅག་དགོས་ཡིན་ན་ལམ་སང་མི་དེ་རྒྱབ་ལོགས་ནས་དམའ་འབེབས་འདྲ་མི་འདྲ་གཏོང་། ཁ་བཏང་། ཨ་ནི་མི་དེ་མ་ཅིག་ག་ཚོད་རེད། གནོན་ཤུགས་འདྲ་མིན་སྣ་ཚོགས་སྤྲད་ཐུབ་ཡག་གི་འབད་བརྩོན་བྱེད་བྱེད། ད་དེ་སྲུང་མ་བསྟེན་མཁན་རེད་ཟེར་དགོས་ཡོད་ན། ཡང་གྲུབ་མཐའ་གཞན་པ་ཅིག་རེད་ཟེར་དགོས་ཡོད་ན། གང་ལྟར་ཅིག་ག་རེ་ལབ་དགོས་ཡོད་ན། གང་ལྟར་ཐབས་ཤེས་རྣམ་པ་སྣ་ཚོགས་དང་། ཡང་མིན་ན་ཅིག་ཆབ་སྲིད་ཀྱི་ཞྭ་མོ་གཡོག་ཡག་གི་འབད་བརྩོན་བྱེད་དགོས་ཡོད་ན། ད་དེ་འདྲའི་གི་བྱེད་བྱེད། ཨ་ནི་ཅིག་མི་དེ་མ་ག་ཚོད་རེད། ད་གཏོར་བཤིག་བཏང་མཁན་གྱི་བཟོ་འདྲ། མི་དེ་མ་གཉའ་བཅག་མཁན་གྱི་བཟོ་འདྲ། དེ་འདྲའི་མང་པོ་ཡོང་བསྡད་ཀྱི་ཡོད། དེ་འདྲ་བའི་གི་གནོན་ཤུགས་དེ་ཚོ་ཚང་མ་ཨ་ནི་གདོང་ལེན་བྱེད་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་དང་མཉམ་དུ་ང་ཚོ་ཁེ་ལས་ཅིག་གཉེར་བའི་བརྒྱུད་རིམ་ནང་ལོགས་ལ་ཡ། ལས་ཀ་ག་རེ་བྱས་པ་ཡིན་ན་ལེགས་གྲུབ་བྱུང་དང་མ་བྱུང་ཟེར་ཡ་དེ་གནས་ཚུལ་ལོགས་ཀ་རེད། ཡིན་གཅིག་མིན་གཅིག་ཚོང་ཅིག་བརྒྱབ་པ་ཡིན་ན་ཚོང་དེ་ཁེ་བཟང་ཆེན་པོ་ཅིག་རག་པའི་ངེས་པ་གི་ཡོད་མ་རེད། གཅིག་བྱས་ན་རྐུབ་རྡིབ་སྲིད་ཀྱི་རེད། རྐུབ་རྡིབ་པ་ཡིན་ན་བུ་ལོན་གྱི་འོག་ལ་ཡང་འཛུལ་སྲིད་ཀྱི་རེད། མདོར་ན་ཅིག་ཁེ་ལས་གཉེར་བའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་དཀའ་སྡུག་ག་རེ་མང་པོ་ག་རེ་ཅིག་འཕྲད་པ་ཡིན་ན། དཀའ་སྡུག་དེ་ཚོ་རེ་རེ་བཞིན་དུ་གདོང་ལེན་བྱས་ནས་སེམས་ཤུགས་མ་ཆག་པའི་ཐོག་ནས་མུ་མཐུད་ནས་མདུན་ནས་མདུན་དུ་བསྐྱོད་ཐུབ་ཡ་གི་སྙིང་སྟོབས་དང་སྤོབས་པ་ཅིག་བྱེད་དགོས། སྤོབས་པ་ཡོད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་བ། ད་དེ་མ་གཏོགས་ང་ཚོ་ལམ་སང་སྤྱི་ཚོགས་ནང་ལོགས་ལ་སྐད་ཆ་སྡུག་ཅག་ཅིག་གོ་དུས་ཙམ་པ་ལམ་སང་སེམས་ཤུགས་ཆག་འགྲོ་ཡ་འདྲ་བོ་དང་། ཡང་དེ་ཐུབ་པ་ཚོང་ལམ་འགྲོ་རྒྱུག་མི་རྒྱུག་བྱེད་ཀྱི་ཏོག་ཙམ་ཅིག་ད་རྐུབ་ཐུབ་ཡ་སུ་འདྲ་དེ་འདྲས་བྱུང་དུས་ཙམ་པ་ལམ་སང་སེམས་ཤུགས་ཆག་བྱས། ཨ་ནི་མུ་མཐུད་ནས་ཅིག་སོ་སོ་ད་ལྟ་ལས་ཀ་བྱེད་བསྡད་རྒྱུ་དེ་ཡང་གཞན་པ་ཅིག་ལ་བསྒྱུར་བཅོས་བཏང་ནས་ལས་ཀ་བྱེད་ཡ་ལ་སོགས་པ་དེ་འདྲ་བའི་གནས་ཚུལ་མང་པོ་ཡོང་གི་ཡོད་པ་སོང་ཙང་། དེ་ཚོ་ཚང་མ་ཁེ་ལས་ཅིག་ལེགས་འགྲུབ་མི་འགྲོ་ཡ་གི་ལམ་ལྷོང་མི་ཡོང་ཡ་གི་ཨ་ནི་འགོག་རྐྱེན་གཙོ་ཆེ་ཤོས་དེ་ཆགས་བསྡད་ཡོད་པ་སོང་ཙང་། དེ་དང་དེ་འདྲའི་རིགས་སུ་གྱུར་པ་དེ་ཚོ་ཚང་མ་ལ་གཟབ་གཟབ་ཞིག་ནན་ཏན་བྱས་ནས། མདོར་ན་དཀའ་སྡུག་ག་རེ་ཅིག་འཕྲད་པ་ཡིན་ན་ཡང་། གནོན་ཤུགས་ག་འདྲ་ཅིག་སྤྲད་ཡོང་པ་ཡིན་ན་ཡང་། གང་ལ་ཡང་ཨ་ནི་ཞུམ་པ་མེད་པའི་སྙིང་སྟོབས་ཅིག་འཁྱེར་བྱས། ཨ་ནི་མདུན་ནས་མདུན་དུ་ཨ་ནི་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཡང་འབད་བརྩོན་བྱེད་ཡ་དེ་ཡང་ལྐུགས་པའི་འབད་བརྩོན་བྱེད་དེ་ན་ཡོང་གི་མ་རེད། ཁོ་ཅིག་ཐབས་དང་ཤེས་རབ་ཀྱི་ཐོག་ནས་འབད་བརྩོན་བྱེད་ཀྱི་རྒྱལ་ཁ་ཐོབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ང་ཚོ་བོད་གངས་ཅན་པའི་གཞོན་ནུ་དེ་ཚོ་གི་སྙིང་སྟོབས་ཡང་ད་ག་རང་རེད། ཨ་ནི་བཀྲ་ཤིས་བདེ་ལེགས། དེ་རིང་ད་ག་རང་ཡིན། ད་དེ་རིང་ཡང་འདི་ནས་མར་སྙིང་རྗེ་ལེན་གི་ཡིན་ད། ཨ་ནི་ད་ཁ་སང་ནས་ང་ཚོ་མང་པོ་ཅིག་བཤད་བསྡད་པ་རེད་བ། བཤད་བསྡད་པ་དེ་ཚོ་རྣམ་པ་ཚོ་ཐུགས་ལ་བབ་པ་ཡང་ཡོང་གི་རེད། ཐུགས་ལ་མ་བབ་པ་ཡོང་གི་རེད། དེ་ཡོད་ཆོག་པ་དེ་འདྲ་ཅིག་རེད། ཡིན་ན་ཡང་ཐུགས་ལ་བབ་པ་ཡིན་ན་རེད། ཐུགས་ལ་མ་བབ་པ་ཡིན་ན་རེད། གང་ལྟར་བསམ་བློ་ཅིག་བཏང་ནས་བརྟག་དཔྱད་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་མི་གཅིག་གིས་སྤྱི་ཚོགས་ཀྱི་ནང་ལ་ཡ་སྐད་ཆ་འདྲ་མི་འདྲ་མང་བཤད་མཁན་མང་པོ་ཡོང་གི་ཡོད་རེད། ཁ་ཤས་ཀྱིས་ཡིན་པའི་བཟོ་འདྲ་བཤད་ཀྱི་རེད། ཁ་ཤས་ཀྱིས་མ་ཡིན་པའི་བཟོ་འདྲ་བཤད་ཀྱི་རེད། དེ་བྱེད་དུས་ཙམ་པ་ལ་ཡ། སོ་སོ་གི་སྐད་ཆ་ག་རེ་གོ་བ་ཡིན་ན་རེད། ནི་ག་རེ་མཐོང་བ་ཡིན་ན། མིག་གིས་མཐོང་བཞག་པ། ཨ་མཆོག་གིས་གོ་བཞག་པ་དེ་ཚོ་ཚང་མ་ཨ་ནི་ཅིག་བསམ་བློ་བཏང་བྱས། ཁོ་ག་རེ་བྱས་ནས་སྐད་ཆ་དེ་བཤད་ཀྱི་འདུག་ག་རེ་བྱས་ནས་སྐད་ཆ་དེ་བཤད་ཀྱི་འདུག་ཁོ་བཤད་དགོས་ཡག་གི་དམིགས་ཡུལ་ག་རེ་རེད་ཤག་རྒྱབ་ལྗོངས་ག་རེ་རེད་ཤག་ཁོ་རང་གི་སྐད་ཆ་བཤད་བསྡད་ཡག་དེ་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་དེ་འདྲའི་སྒང་ལ་ཡ་བརྟག་དཔྱད་ཅིག་ཞིབ་འཇུག་ཅིག་བྱས་པ་ཡིན་ན། ཨ་ནི་ཅིག་སོ་སོ་གི་རྣམ་དཔྱོད་ཀྱི་རྩལ་དེ་བེད་སྤྱོད་བཏང་པ་ལ་བརྟེན་ནས། ཨ་ནི་ཅིག་རང་གི་ལྟ་རྒྱ་ཐོས་རྒྱ་དེ་ཆེ་རུ་འགྲོ་ཡ་ལ་ཕན་ཐོགས་ཤུགས་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་རེད་བསམ་གྱི་ཡོད་རེད་བ། དེ་མ་གཏོགས་ད་ང་ཚོ་སྤྱི་ཚོགས་སྒང་ལ་ཡ་ཡིན་མདོག་ཁ་པོ་ཅིག་སྙིང་རྗེ་བོ་བཤད་བསྡད་མཁན་མང་པོ་ཡོང་གི་ཡོད་རེད། ད་དེ་ཚོ་ཚང་མ་ཨ་ནི་ཅིག་ཕ་གི་ནས་ཅིག་བཤད་དུས་ཙམ་པ་ཨོ་དེ་ཡིན་ས་རེད་བསམ་ཡར་འགྲོ། མ་གི་ནས་ཅིག་བཤད་དུས་ཙམ་པ་དེ་ཡིན་ས་བསམ་ནས་མར་འགྲོ་བྱས། གང་འཚམ་ཅིག་ནས་ཨ་ནི་སོ་སོ་ལྟ་སོ་དེ་སོ་སོ་སོ་འདྲ་གང་ཡང་མེད་པ་བྱས་བྱས། གང་ལྟར་ག་འགྲོ་འདི་འགྲོ་སོ་འདྲ་མེད་པ་ཆགས་སོང་བ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ག་དུས་ཡིན་པ་ཡིན་ན་བརྟག་དཔྱད་བྱས་ཞིབ་འཇུག་བྱས། ཨ་ནི་སོ་སོ་རང་གིས་གཏན་འབེབས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བ། གཏན་འཁེལ་བ་བཟོ་ཡ་དེ་གལ་ཆེན་པོ་རེད། དེའི་ནང་ལོགས་ནས་ད་ང་ཚོ་ཅིག་ཁེ་ལས་ཅིག་གཉེར་བ་ཡིན་ན་རེད། ལས་ཀ་ཆེ་ཕྲ་ཆུང་གསུམ་ག་རེ་བྱེད་པ་ཡིན་ན་ད་ག་རང་གཅིག་པ་གཅིག་རྐྱང་ལས་ཀ་དེ་བྱས་ན་ག་འདྲ་འདུག་མ་བྱས་ན་ག་འདྲ་འདུག་བྱས་པ་ཡིན་ན་ག་འདྲ་སེ་བྱེད་དགོས་འདུག་ཐབས་དང་ལམ་ག་འདྲ་ཅིག་གི་ཐོག་ནས་ལས་ཀ་དེ་བྱས་ནས་ལེགས་འགྲུབ་ཡོང་གི་འདུག་རེད་བ། དེ་ཚོ་དང་འབྲེལ་བའི་ཐོག་ནས་ཡང་བསམ་བློ་ཞིབ་ཚགས་པོ་བཏང་དགོས་ཡ་དེ་གལ་ཆེན་པོ་རེད། དཔེར་ན་སོ་སོ་ཅིག་ལས་ཀ་ག་རེ་ཅིག་བྱེད་ཡ་གི་འཆར་གཞི་ཡོད་པ་ཡིན་ན། ལས་ཀ་དེ་མ་བྱེད་པའི་སྔོན་ལ་ཡ་ཟིན་བྲིས་ཀྱི་བཟོ་འདྲ་ཅིག་བརྒྱབ། ཨ་ནི་སོ་སོ་ལས་ཀ་དེ་འཆར་གཞི་ཚང་མ་ཤོག་གུ་སྒང་ལ་བྲིས། ཨ་ནི་ཤོག་གུ་སྒང་ལ་འཆར་གཞི་ཚང་མ་བྲིས་ཚར་བའི་རྗེས་ལ། ཨ་ནི་དེ་རིང་ང་འཆར་གཞི་ཚང་མ་བྲིས་ཚར་སོང་བ་ཡིན་ན། སང་ཉིན་ཡང་བསྐྱར་དེ་འཆར་གཞི་དེ་སོ་སོ་མགོ་ནས་བསམ་བློ་ཅིག་བཏང་། གནངས་ཉིན་ཀ་བསམ་བློ་བཏང་། གཞེས་ཉིན་ཀ་བསམ་བློ་བཏང་། ཉི་མ་ཁ་ཤས་ཅིག་ལ་སོ་སོ་བསྒྲིགས་བཞག་པའི་གི་འཆར་གཞི་དེ་ཚོ་ལ་ཡ་བསམ་བློ་ཡག་པོ་ཅིག་བཏང་། དེ་ནས་ག་ལེ་ག་ལེ་འོ་ད་དངོས་གནས་དྲང་ནས་བཟོ་བཅོས་རྒྱབ་དགོས་ཡ་མི་འདུག་ཡིན་ས་རེད་བསམ་བསམ་ཅིག་ཡིན་པ་ཡིན་ན། དེ་ནས་དེ་གང་དེ་དང་འབྲེལ་བའི་ཐོག་ནས་བརྟག་དཔྱད་ཞིབ་འཇུག་བྱེད་ཡ་འགོ་བཙུགས་དགོས་ཡ་དེ་གལ་ཆེན་པོ་རེད། བརྟག་དཔྱད་ཞིབ་འཇུག་བྱེད། ངེད་ཀྱི་ལས་ཀ་དེ་དང་འབྲེལ་བའི་ཐོག་ནས་གཞན་པའི་སྤྱི་ཚོགས་སྒང་ལ་བྱེད་ཉེན་འདུག་པས། གལ་སྲིད་བྱེད་ཀྱི་ཡོད་པ་ན་ག་འདྲས་བྱེད་ཀྱི་འདུག་རེད་བ། ཡང་ཅིག་ཉམས་མྱོང་ཡོད་རྒྱུ་རྒན་ལགས་འདྲ་བོ་ད་དེ་འདྲ་ལ་ཡ་བཀའ་འདྲི་ཞུས་ནས། ཨ་ནི་ཡང་ཕར་ཚུར་ག་འདྲས་བྱས་ན་ཡག་ག་འདུག་ཨ་ནི་ཏོག་ཙམ་བྱས་བྱས་ཁོ་ཚོ་ས་ནས་ཅིག་ལྟ་བ་ག་ཚོད་ལེགས་ཆ་སུ་འདྲ་ཅིག་ལེན། དེ་འདྲས་བྱས་བྱས་ཕྱོགས་བསྡོམས་བྱས་བྱས། ཨ་ནི་སོ་སོ་ལས་ཀ་དེ་བྱེད་ཡ་གཏན་འཁེལ་བ་བཟོ་བྱས་ལས་ཀ་དེ་བྱས་པ་ཡིན་ན། ཨ་ནི་ཅིག་སོ་སོ་ལས་ཀ་ལ་ཡ་ཨ་ནི་ཅིག་འགལ་རྐྱེན་དང་བར་ཆད་འཕྲད་ཡ་ལ་ཡ་ཏོག་ཙམ་ཉུང་རུ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཨ་ནི་སོ་སོ་ལས་ཀ་ལེགས་འགྲུབ་བྱུང་བ་ལ་བརྟེན་ནས། ཨ་ནི་ཡང་ཅིག་ག་རེ་ཟེར་རེད། སོ་སོ་སེམས་ཤུགས་འཕར་ཡ། ཨ་ནི་ཅིག་ལས་ཀ་གོམ་པ་དང་པོ་དེ་བརྒྱབ་སོང་བ་ཡིན་ན། གོམ་པ་དང་པོ་དེ་ཧྲ་ཐག་ཐག་ཅིག་དང་ཡག་པོ་ཅིག་བརྒྱབ་ཚར་སོང་བ་ཡིན་ན། གོམ་པ་གཉིས་པ་དེ་ག་འདྲས་སེ་བརྒྱབ་དགོས་ཡོད་མེད་ཡང་ལམ་ཁ་དེ་ག་ལ་གང་འཚམ་ཅིག་མཐོང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལས་ཀ་ཆེ་ཕྲ་ཆེ་གསུམ་ག་རེ། ཆེ་ཕྲ་ཆུང་གསུམ་ག་རེ་ཅིག་བྱས་པ་ཡིན་ན་ཡང་བསམ་བློ་བཏང་། ཨ་ནི་ཞིབ་འཇུག་བྱས། ཚོང་མ་བརྒྱབ་སྔོན་ནས་རྩིས་བརྒྱབ་དགོས་ཡ་དེ་གལ་ཆེན་པོ་རེད། ཨོ་ད་དེ་རིང་དེ་འདྲའི་ཅིག་ལབ་ཡ་ཡིན། ཨ་ནི་རྣམ་པ་ཚོ་ཐུགས་མཉེས་པོ་ཡོང་བའི་རེ་བ་ཡོད། ཨ་ནི་ཡང་མཉེས་པོ་མ་བྱུང་བ་ཡིན་ན་ཡང་ད་དེ་ཐབས་ཤེས་གང་མི་འདུག་རེད་བ། ཨ་ནི་ང་རང་གིས་གང་བསམ་པ་དྲན་པ་བདེན་པ་ཡང་དེ་ཚོ་ལྷག་བསམ་རྣམ་དག་གིས་བཤད་བཞག་རྒྱུ་སྐད་ཆ་འདྲ་ཅིག་ཡིན། ཨོ་དེ་འདྲའི་ཅིག་ཡིན། ཨོ་ཁེ། ད་དེ་རིང་ཡང་བསྐྱར་ཡང་སྐད་ཆ་ཅིག་བཤད་ཅིག་རྣམ་པ་ཚོ་ཐུགས་ཕན་ཏོག་ཙམ་ཅིག་གསོ་ཡག་གི་རེ་བ་ཡོད། ད་ཁ་སང་ཨ་ནི་མི་གཅིག་གིས་ག་རེ་ལབ་གི་འདུག་ཟེར་ན། ཁོ་རང་སློབ་གྲྭ་ཐོན་ནས་ལོ་གཉིས་པ་དེ་ཡིན། ཨ་ནི་ད་ད་ལྟ་བར་དུ་ཨ་ནི་ཁེ་ལས་དེ་འདྲའི་ནང་ལ་ཕར་ལས་ཀ་འདྲ་བྱས། ཚུར་ལས་ཀ་འདྲ་བྱས། ཏོག་ཏོག་བྱས་བྱས་སོང་བསྡད་པ་ཡིན། ད་མ་འོངས་པ་ན་ཨ་ནི་ཅིག་ཁེ་ལས་ཅིག་གཉེར་ཡག་གི་ད་གྲ་སྒྲིག་ཅིག་བྱེད་ཀྱི་ཡོད། ཨ་ནི་མཐོ་རིམ་སློབ་མའི་གི་ད་ད་ལྟ་དེ་ག་སོ་རེད། ཁེ་ལས་གཉེར་ཡ་དེ་ཚོ་གཞུང་གི་ངོས་ནས་རོགས་པ་འདྲ་ཅིག་རྒྱབ་ཀྱི་ཡོད་ས་རེད་ཤག་ད་དེ་ཚོ་ཅིག་ཡང་སྙན་ཞུ་ཅིག་བརྒྱབ་བཞག་ཡོད། ད་ཕལ་ཆེར་དེ་ཡང་ཕལ་ཆེར་རག་བསྡད་ཀྱི་ཡོད་རེད། ད་དེ་ཚོ་ མ་རྩ་བཙུགས་བྱས་གང་ལྟར་ཁེ་ལས་ཅིག་གཉེར་གི་ཡིན་ཟེར། དེའི་ནང་ལོགས་ནས་གཙོ་ཆེ་ཤོས་དེ་ད་ཁེ་ལས་ཅིག་གཉེར་བ་ཡིན་ན་གལ་ཆེ་ཤོས་དོ་སྣང་བྱེད་དགོས་ཡ། ཨ་ནི་གཟབ་གཟབ་བྱེད་དགོས་ཡ་ད་དེ་ག་འདྲས་རེད། འོ་ད་དེ་འདྲས་སོང་འདྲ་ཅིག་ལབ་བསྡད་ཀྱི་འདུག་ཁོ་རང་གིས། ད་རྩ་བའི་ཆ་ནས་ཁེ་ལས་གང་དང་གང་གཉེར་བ་ཡིན་ན་ཡང་ཁེ་ལས་རང་རང་སོ་སོ་དང་འཚམ་པའི་གི་ཐོག་ནས་ཨ་ནི་ལམ་དང་ལུགས་སྲོལ་ཅིག་དགོས་ཀྱི་རེད། ཨ་ནི་ཁོ་ཁེ་ལས་དེ་གི་ཐོན་རྫས་བཟོ་མཁན་ཅིག་ཡིན་པ་ཡིན་ན་རེད། རང་གི་ཐོན་རྫས་དང་འཚམ་པའི་གི་ཐོག་ནས་ཨ་ནི་འགྲོ་ལུགས་འགྲོ་སྟངས་བཟོ་འདྲ་ཅིག་བཟོ་དགོས་ཡ་དང་། ཡང་ན་ཡང་ཅིག་ནམ་རྒྱུན་ཡང་ད་ཁེ་ལས་རིགས་ཁོ་ཚོ་ཁེ་ལས་གང་གཉེར་གི་ཡོད་པ་ཡིན་ན་ཡང་ཁེ་ལས་དེ་དང་འཚམ་པའི་གི་ཐོག་ནས་ཨ་ནི་སྒྲོམ་གཞི་གི་བཟོ་འདྲ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད། དེ་བྱེད་དུས་ཙམ་པ་ངས་ཀྱི་དེ་རེད་ཟེར་ཡ་ཅིག་རྡོག་རྡོག་ཅིག་ད་ལབ་ཡ་མི་འདུག་མེད་པའི་རྒྱུ་མཚན་དེ་ག་རེ་ཟེར་ན་ཁྱོད་རང་གི་ཁེ་ལས་དེ་ག་རེ་གཉེར་གི་ཡོད་མེད་སྐོར་ལ་ཡང་ང་གིས་མ་ཤེས་པ་ཡིན་པ་སོང་ཙང་ངས་དེ་རེད་ཟེར་ཡ་བཤད་ཡ་མི་འདུག་ད་ཡིན་ན་ཡང་གཅིག་གྱུར་གྱི་ཐོག་ནས་ང་ཚོ་བཤད་ཐུབ་ཡ་ཅིག་ག་རེ་ཡོད་ཟེར་ན། ངེས་པར་དུ་དེ་ནི་ཁེ་ལས་ཆེ་ཕྲ་ཆུང་གསུམ་ག་རེ་ཅིག་གཉེར་བ་ཡིན་ན་ཡང་དེ་གི་སྒྲོམ་གཞི་དེ་ཏག་ཏག་ཅིག་དགོས་ཡ་དེ་གལ་ཆེན་པོ་རེད། སྒྲོམ་གཞི་ཟེར་དུས་ཙམ་པ་ཁེ་ལས་དེ་གི་ཨ་ནི་ཅིག་ལས་མི་ཅིག་ཡིན་ན་ཡང་ལས་ཀ་བྱེད་སྟངས་ཀྱི་སྒྲོམ་གཞི། ད་ག་ནང་བཞིན་གྱི་ཅིག་ད་དུས་ཚོད་ཀྱི་ཨ་ནི་དུས་ཚོད་བེད་སྤྱོད་བཏང་སྟངས། ད་ག་ནང་བཞིན་གྱི་ལས་ཀ་བྱེད་སྟངས། ད་ག་ནང་བཞིན་གྱི་ཅིག་ཨ་ནི་ཁོ་རང་གི་ཐོན་རྫས་ཅིག་བཟོ་གི་ཡོད་ན་ཐོན་རྫས་དེ་ཁྲོམ་རའི་སྒང་ལ་ཡང་འགྲོ་སྟངས་ལ་སོགས་པ་ད་དེ་ཚོ་དང་འབྲེལ་བའི་གི་ཐོག་ནས་ཨ་ནི་སྒྲོམ་གཞི་བརྟན་པོ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་གྱི་གཟབ་གཟབ་བྱེད་དགོས་ཡ་དེ་ད་ནམ་རྒྱུན་ནས་ང་ཚོ་སྤྱི་ཚོགས་ཀྱི་གནས་བབ་དང་འཚམ་པའི་གི་ཐོག་ནས་ཨ་ནི་ཅིག་སྤྱི་ཚོགས་སྒང་ལ་ཡ་སོ་སོ་གི་ཁེ་ལས་གཉེར་བ་དེ་དགོས་མཁོ་འདུག་དང་མི་འདུག་གལ་སྲིད་སོ་སོ་གི་ཁེ་ལས་གཉེར་ཡ་དེ་སྤྱི་ཚོགས་སྒང་ལ་ཡ་རྐང་པ་བཙུགས་ཐུབ་ས་རེད་ཐུབ་ས་མ་རེད། དེ་ཚོ་དང་འབྲེལ་བའི་ཐོག་ནས་ཞིབ་འཇུག་བྱས། དེ་ལ་དཔག་པའི་གི་ཐོག་ནས་ཡང་ཅིག་སོ་སོ་འགྲོ་ལུགས་འགྲོ་སྟངས་ཀྱི་ཡིག་ཆ་བཟོ་བྱས། ཡིག་ཆ་བཟོ། ལས་མི་གི་རེད་བ། སྒྲིག་འཛུགས་ཡིན། སྒྲིག་ལམ་སྒྲིག་སྲོལ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་སྤྱི་གཉེར་ཁོ་རང་གི་འགྲོ་སྟངས་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་ད་ཅིག་རང་གི་ཅིག་དཔལ་འབྱོར་དོ་དམ་བྱེད་སྟངས་ཡིན་པ་དེ་ཚོ་ཆ་ཚང་ཨ་ནི་ཞིབ་ཕྲ་བྱས་ཀྱི་དང་པོ་ཡིག་ཐོག་ནས་བཟོ་དགོས་ཡ་དེ་གལ་ཆེན་པོ་རེད། ད་管理制度ཟེར་གི་རེད་བ། རྒྱ་སྐད་བརྒྱབ་ན་管理制度། 管理制度དེ་ཡང་ད་ཅིག་时间管理བྱེད་ཡ་འདྲ་བོ་ད་人事管理འདྲ་མི་འདྲ་མང་པོ་ཡོད་རེད་བ། དེ་ཚོ་ཆ་ཚང་དང་པོ་སོ་སོ་རང་ལ་རང་གི་ཁེ་ལས་ཀྱི་གནས་བབ་ལ་གཞིགས་པའི་གི་ཐོག་ནས་ཨ་ནི་管理方式། ཨ་ནི་管理གི་方法དེ་ཚོ་ཡག་པོ་ཅིག་བཟོ་བྱས། དེ་གི་བཟོ་བཞག་པའི་གི་དོ་དམ་གྱི་མ་ལག་དེ་ཚོ་ཏག་ཏག་ཅིག་བསྡད་ཀྱི་འདུག་དང་མི་འདུག་ཁྲིམས་ལུགས་ཀྱི་དང་མཐུན་གྱི་འདུག་དང་མཐུན་གྱི་མི་འདུག་ད་ག་ནང་བཞིན་གྱི་རང་གི་ཁེ་ལས་ཀྱི་གནས་སྟངས་དང་མཐུན་གྱི་འདུག་དང་མི་འདུག་དེ་དང་འཚམ་པའི་གི་ཐོག་ནས་བརྟག་དཔྱད་ཀྱིས་ཞིབ་འཇུག་བྱས་བྱས་གཏན་འབེབས་བྱས་ནས་ལམ་ཁ་དེའི་སྒང་ལ་ཡ་བསམ་བློ་བཏང་གིན་བཏང་གིན་འགྲོ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གལ་ཆེན་པོ་གཅིག་དེ་དེ་བྱས། གཉིས་པ་དེ་ད་ཁེ་ལས་དེ་དང་འབྲེལ་བའི་གི་ཐོག་ནས་རྒྱལ་ཁབ་ཀྱི་སྲིད་ཇུས་ག་རེ་ག་རེ་འདུག་ད་ག་ནང་བཞིན་གྱི་ཁེ་ལས་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་ག་རེ་ག་རེ་འདུག་དེ་ཚོ་ངེས་པར་དུ་ཤེས་དགོས་ཡ་དེ་གལ་ཆེན་པོ་ཅིག་རེད། ད་ག་ནང་བཞིན་གྱི་ད་སྤྱི་ཚོགས་ཀྱི་འབྲེལ་བ་དེ་ཧ་ཅང་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་རང་གི་ཁེ་ལས་ཀྱི་དེ་དང་འབྲེལ་བའི་གི་ད་ཅིག་ཁ་ཕྱོགས་གཅིག་པ་ཡིན་པ། ཡང་ན་ཁ་ཕྱོགས་དེ་དང་ཐག་ཉེ་བོ་ཡོད་པ་དེ་ཚོ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་སྤྱི་ཚོགས་ཀྱི་འབྲེལ་ལམ་དེ་གཏིང་ཟབ་པོ་ཅིག་བཙུགས་ཐུབ་ཡག་གི་ཆེད་དུ་འབད་བརྩོན་བྱེད་ཡ། ད་ག་ནང་བཞིན་གྱི་ཁེ་ལས་རང་གི་ནང་ལ་ཡོད་བསྡད་ཡག་གི་ད་ཅིག་ཨ་ནི་ཆེད་མཁས་མི་སྣ་ཡིན་ན་རེད། ད་ཅིག་ལས་བྱེད་པ་སུ་དང་སུ་ཡིན་པ་ཡིན་ན་ཡང་དེ་ཚོ་དང་མཉམ་དུ་ཡང་ཅིག་འབྲེལ་བ་ཡག་པོ་ཅིག་བཙུགས་ཡ། མི་རང་རང་སོ་སོ་ལ་ཡ་ཅིག་བསམ་བློ་བཏང་སྟངས་མི་འདྲ་བ། སློབ་གསོ་གི་རྒྱབ་ལྗོངས་མི་འདྲ་བ། རྣམ་དཔྱོད་ཀྱི་རྩལ་མི་འདྲ་བ་ཡོད་པ་སོང་ཙང་ཨ་ནི་མི་ཕར་ཕྱོགས་དེ་མི་ལ་མི་གི་འདུ་ཤེས་བཞག་བྱས། ཨ་ནི་མི་ལ་མི་གི་འདུ་ཤེས་བཞག་པའི་གི་ཐོག་ནས་མི་ཕར་ཕྱོགས་ངང་གི་ཅིག་བསམ་བློ་བཏང་སྟངས་དང་། ཨ་ནི་མི་ཕར་ཕྱོགས་ངང་གི་འཇོན་ཐང་། གལ་སྲིད་ཁེ་ལས་དེ་མི་ཕར་ཕྱོགས་ངང་གི་ཁྱོད་རང་གི་ལྟ་བས་ན་རྩིས་པ་ཡིན་ན་རེད། ཁྱོད་རང་གི་ནང་ལོགས་ལ་ཡ་སྤྱིར་བཏང་གི་ད་ག་སོ་ལས་བྱེད་པ་ཡིན་ན་རེད། དེའི་གི་ཨ་ནི་ཁོ་རང་གི་ད་ཅིག་ག་སོ་རེད། རྣམ་དཔྱོད་དེ་མ་སོང་ན་ཁོ་རང་གི་ཀླད་པ་དེ་བེད་སྤྱོད་བཏང་ནས་ཁེ་ལས་དེ་དོ་དམ་བྱས་པ་ན་ག་འདྲས་སེ་བྱེད་ཀྱི་འདུག་ཁེ་ལས་དེ་འཕེལ་རྒྱས་གཏོང་ཡ་ལ་ག་འདྲས་བྱེད། ཁོ་ལ་ཡ་དམིགས་བསལ་གྱི་ད་ཅིག་ག་སོ་རེད། དེ་འདྲས་འདུག་པས། འོ་ད་དེ་ཚོ་གི་མཚོན་པའི་གི་ད་གང་ལྟར་གང་ཡོད་པ་ཚང་མ་ཨ་ནི་བགྲོ་གླེང་བྱེད་ཡ། ད་ག་ནང་བཞིན་གྱི་ཁོ་ཕར་ཕྱོགས་ངོས་ཀྱི་མི་དེ་ཁོ་རང་གི་ཨ་ནི་ཅིག་ལྷག་བསམ་དང་འཇོན་ཐང་དང་ནུས་པ་ལ་སོགས་པ་དེ་ཚོ་ཆ་ཚང་ཨ་ནི་ག་སོ་རེད། སོ་སོ་རང་གི་ཁེ་ལས་དེ་ལ་ཡ་ཐོབ་ཐབས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཐོབ་ཐབས་བྱེད་ཟེར་ཙམ་པ་ང་སྦྱིན་བདག་ཡིན། ཁོ་ཚོ་ལས་མི་རེད། ཨ་ནི་ང་གཉིས་བར་ལ་ཡ་ཅིག་དབྱེ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་བྱས་བསམ་བློ་དེ་རྒྱང་ཐག་རིང་པོ་ཅིག་ཞིག་གིས་སོ་སོ་གི་ལས་ཀ་བྱེད་མཁན་དེ་ནུས་ཚད་ཟེར་བ་བྲན་གཡོག་གི་འདུ་ཤེས་ཀྱི་བཟོ་འདྲ་ཅིག་བཞག་བསྡད་བསྡད་པ་ཡིན་ན་ཁེ་ལས་དེ་100%་ལམ་ཁ་མར་འགྲོ་ཡ་ཅིག་མ་གཏོགས་ཡར་འགྲོ་ཡ་ཡོང་གི་མ་རེད། གནས་སྐབས་རིང་ལ་ཡ་དངུལ་ལས་ལས་ཅིག་རག་གི་རེད། ཡིན་ན་ཡང་ཕུགས་རྒྱང་རིང་པོ་ལ་ཡ་ཁེ་ལས་དེ་ཚོའི་གྲངས་ལ་ཡ་ཨ་ནི་ག་ཟེར་རེད། ལེགས་གྲུབ་ཞེ་དྲག་ཡོང་གི་མ་རེད། དེ་བྱེད་དུས་ཙམ་པ་ངེས་པར་དུ་དེ་ནས་ཅིག་རང་གི་ཁེ་ལས་དེ་ནང་ལོགས་ལ་ཡ་སྤྱི་གཉེར་ཁང་ནང་ལོགས་ལ་ལས་ཀ་བྱེད་མཁན་དེ་ཚོ་ཕྱག་ལས་གནང་མཁན་དེ་ཚོ་ཆ་ཚང་རང་གི་ཨ་ནི་ཅིག་ཁེ་ལས་དེ་གི་གཉེར་སྐྱོང་བྱེད་ཡ་དང་དེ་གི་འཁོར་སྐྱོད་བྱེད་ཡ་དང་དེ་གི་འཕེལ་རྒྱས་འགྲོ་ཡ་གི་འགག་རྩ་གཙོ་བོ་དེ་ཆགས་བསྡད་ཡོད་པ་སོང་ཙང་དེ་ཚོ་མཉམ་དུ་མཐུན་པོ་བྱེད། དེ་ཚོ་མཉམ་དུ་འཆམ་པོ་བྱེད། དེ་ཚོ་དང་འབྲེལ་བ་ཡག་པོ་བྱུང་། དེ་ཚོ་གི་རིན་ཐང་དེ་སོ་སོ་གི་ལེན་བྱེད། ཚང་མ་ནུས་པ་མཉམ་དུ་སྤུངས། རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཁེ་ལས་དེ་ཉིད་གོང་འཕེལ་འགྲོ་ཡག་གི་ཆེད་དུ་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་དང་འབྲེལ་བའི་ཐོག་ནས་སོ་སོ་ཁེ་ལས་ཀྱི་འགྲོ་སྟངས་དང་ལམ་ལུགས་དེ་མ་སོང་ན་བཟོ་ཐུབ་པ་ཡིན་ན་ཐུགས་ཕན་གསོས་པ་དེ་འདྲ་ཡོང་གི་རེད། དེ་དང་ཡང་ཅིག་སྤྱི་ཚོགས་སྒང་གི་ཅིག་ནམ་རྒྱུན་ཨ་ནི་ཁོ་པའི་ཉམས་མྱོང་ཡོད་རྒྱུ་ཡིན་ན་རེད། ཁྲིམས་ལུགས་ཀྱི་ཐོག་ནས་ཡིན་ན་རེད། ད་ག་ནང་བཞིན་གྱི་ད་ག་རེ་གི་ཐོག་ནས་ཡིན་ན་ཨ་ནི་ཉམས་མྱོང་ཡོད་རྒྱུ་དེ་ཚོ་ལ་ཡ་བཀའ་འདྲི་ཞུ་ཡ། ད་ག་ནང་བཞིན་གྱི་དེ་དང་འབྲེལ་བའི་ཐོག་ནས་དྲ་རྒྱའི་བརྒྱུད་ལམ་དེ་ཚོ་གི་ནང་ནས་སློབ་སྦྱོང་བྱེད་ཡ་རེད། ད་མང་པོ་ཅིག་གི་ཐོག་ལ་ཡ་ང་ཚོ་ཨ་ནི་གནས་ཚུལ་དེ་མ་སོང་ན་བསྡུ་རུབ་བྱེད་ཡ་ཡོད་པ་སོང་ཙང་ཨ་ནི་དེ་ཚོ་ཚང་མ་ཕྱོགས་བསྡོམས་བྱེད་ཀྱི་མདོར་ན་ཁྱེད་རང་གི་ཁེ་ལས་དེ་རྐང་པ་བརྟན་པོ་ཅིག་བཙུགས་ཡ་དེ་གལ་ཆེན་པོ། ཨ་ནི་ཁེ་ལས་དེ་དང་པོ་བཙུགས་དུས་ཙམ་པ་ལ་ཡ་ཅིག་ཨ་ནི་དཔལ་འབྱོར་རིགས་མང་པོ་ཅིག་གི་ཐོག་ལ་དཀའ་ངལ་ཡོད་པ་སོང་ཙང་རང་གི་དཔལ་འབྱོར་གྱི་གནས་བབ་དང་འཚམ་པའི་གི་ཐོག་ནས་ལས་ཀ་ཅིག་བྱེད་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ཕལ་ཆེར་དེ་འདྲ་ཅིག་བཤད་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མེད་འགྲོ་བསམ་སོང་། ད་ཡང་དེ་ནས་མ་མང་པོ་ཅིག་བཤད་བསྡད་པ་ན་རིང་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་བ། དེ་ང་ཚོ་ག་ལེ་ག་ལེ་ག་ལེ་བྱས་བྱས་ཡང་དུམ་བུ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 ་བིར་ཚ་བིར་ཚ་བཤད་བསྡད་པ་ཡིན་ན་ཨ་ནི་རྣམ་པ་ཚོ་ཏོག་ཙམ་ཐུགས་ཕན་གསོས་པ་དེ་འདྲ་ཅིག་ཡོང་མ་ཡོང་ན་བསམ་གི་འདུག་འོ་དེ་འདྲ་ཅིག་ཡིན། ཨ་ནི་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ང་ཚོ་བཤད་དགོས་ཡག་གི་སྐད་ཆ་དེ་ག་རེ་ཡིན་ཟེར་ན། ནམ་རྒྱུན་ནས་ད་ང་ཚོ་སྐྱོན་ཆེ་ཤོས་དེ་ཨ་ནི་ཅིག་མ་ཡིན་ཡིན་མདོག་བྱེད་ཡ་དེ་རེད། མ་ཡིན་ཡིན་མདོག་བྱེད་ཡ་དེ། མི་མགོ་སྐོར་གཏོང་མཁན་མི་ཁྲམ་པ། དེ་འདྲ་ཅིག་ཡིན་པ་ཡིན་ན། གཅིག་བྱས་ན་ཁོ་རང་གིས་མ་ཡིན་ཡིན་མདོག་བྱས་པ་ལ་བརྟེན་ནས་འཁྲབ་རྩེད་ལ་བརྟེན་ནས་ཁོ་རང་གི་དམིགས་ཡུལ་སུ་འདྲ་ཅིག་འགྲུབ་ཀྱི་ཡོད་སྲིད་ཀྱི་རེད། ད་དཔེར་ན་ང་ཚོ་ཆོས་ལུགས་པ་དེ་ཚོ་གིས་ཨ་ནི་ཞིང་ཁམས་ཟེར་སྐྱིད་པོ་ཞེ་པོ་འགྲོ་ཡ་ཡོད་རེད་ཟེར། དམྱལ་ཁམས་ཟེར་ཅིག་སྡུག་པོ་ཞེ་པོ་ཅིག་ལྷུང་འགྲོ་ཡ་ཡོད་རེད་ཟེར་ཅིག་ཨ་ནི་ཅིག་མི་མང་མང་ཚོགས་འཇིགས་སྐུལ་བྱས་ནས་ད་ཅིག་ཁོ་ཚོ་གི་རྗེས་སུ་འབྲང་བཅུག་ཡ་ལ་སོགས་པ། ཁོ་ཚོ་གི་ད་ཅིག་འབངས་མི་སེར་མང་དུ་གཏོང་ཡ་ལ་སོགས་པ་དེ་འདྲ་གི་ཕན་ཐོགས་ཡོང་གི་ཡོད་རེད་བ། དོན་དངོས་ཀྱི་ཐོག་ནས་ག་རེ་ཡིན་མིན་དེ་ད་དེ་རིང་བཤད་ཡ་མེད་ཕྱིར་ར། ངས་ག་རེ་ལབ་ཡ་ཡིན་ཟེར་ན། ང་ཚོས་ནམ་རྒྱུན་མ་ཡིན་ཡིན་མདོག་བྱེད་ཀྱི་སྤྱི་ཚོགས་སྒང་ལ་ཡ་ཅིག་གདོང་པ་གཉིས་ཀྱི་སུ་འདྲ་ཅིག་སྟོན། དེ་ལ་བརྟེན་ནས་ཨ་ནི་ཅིག་ཁ་ཡོད་ལག་ཡོད་ཀྱི་ལས་ཀ་ཅིག་བྱེད་ཐུབ་མེད་པ་ལ་བརྟེན་ནས་ང་ཚོ་ལ་ཅིག་གྱོང་གུད་ཤུགས་ཆེན་པོ་ཅིག་སླེབས་བསྡད་ཀྱི་ཡོད་པ། ད་ག་ནང་བཞིན་གྱི་གྱོང་གུད་དེ་ཚོ་ལ་བརྟེན་ནས་སོ་སོ་མི་ཚེ་ཁོ་རང་གི་ད་ཁ་ཕྱོགས་འགྱུར་བ་འགྲོ་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་ངེས་པར་དུ་ང་ཚོ་ཨ་ནི་གཞོན་སྐྱེས་དེ་ཚོ་ཡིན་པ་ཡིན་ན་ཁ་ཡོད་ལག་ཡོད་ཀྱི་ལས་ཀ་བྱེད་ཡ། ཁ་ཡོད་ལག་ཡོད་ཀྱི་བྱ་བ་སྒྲུབ་ཡ། ཁ་ཡོད་ལག་ཡོད་ཀྱི་སྐད་ཆ་བཤད་ཡ། དེ་ངེས་པར་དུ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། སྤྱི་ཚོགས་སྒང་གི་སྐད་ཆ་རྫིག་པོ་དང་ཡག་པོ་དང་ག་རེ་བཤད་ཀྱི་ཡོད་པ་ཡིན་ན་ཡང་ཁོ་ཚོ་ང་ཚོ་དེ་ཚོ་ལ་ཡང་མགོ་མ་འཁོར་བ་བྱེད་ཆེད། སྤྱི་ཚོགས་སྒང་གི་སྐད་ཆ་རྫིག་པོ་དེ་ཚོ་ལ་ཡང་དབྱིངས་མ་འཕར་བ་བྱས་ནས་སོ་སོ་རང་ཉིད་ཀྱི་ཁ་ཡོད་ལག་ཡོད་ཀྱི་ལས་ཀ་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ད་ཅིག་སོ་སོ་སྐད་ཆ་རྫིག་པོ་བཤད་མ་ཡིན་ཡིན་མདོག་བྱེད་ཡ་གི་སྒང་ལ་ཡ་དུས་ཚོད་རིང་པོ་ཅིག་བཏང་བསྡད་པ་ཡིན་ན་དུས་ཚོད་ཆ་ཚང་དེའི་འོག་སྒང་ལ་ཡ་ཕྱིན། དེ་ལ་བརྟེན་ནས་སོ་སོ་དམིགས་བསལ་གྱི་ཅིག་གྲུབ་འབྲས་ཆེན་པོ་ཅིག་མ་ཐོབ་པ་བྱས། དེ་ལ་བརྟེན་ནས་ཨ་ནི་སོ་སོ་གི་ག་རེ་ཟེར་དགོས་རེད། གོ་སྐབས་ཡོད་ཚད་ཚང་མ་ཤོར་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ང་ཚོ་སྤྱི་ཚོགས་སྒང་ལ་ཡ་ད་ཅིག་ང་ཚོ་མཐོ་དམན་རང་བཞིན་མང་པོ་དེ་འདྲ་རེད། སྐད་ཆ་ཅིག་གྲོགས་པོ་ནང་ཕན་ཚུན་ཅིག་ཁ་ཕི་བཏང་ནས་སྐད་ཆ་བཤད་ནས་བསྡད་པ་ཡིན་ན་ཡང་དེ་དུས་ཅིག་མགོ་ཁྲི་གཅིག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 ་མགོ་ཁྲི་གཉིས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 ་ཅིག་ཅིག་ཅིག་ཁྲི་སྟོང་ཕྲག་མང་པོ་དེ་ས་ཡ་བྱེ་བ་དུང་ཕྱུར་མང་པོ་སྐད་ཆ་ཅིག་རྫིག་པོ་བཤད། ལག་པའི་ནང་ལོགས་ལ་སྟོང་པ་སྟོང་རྐྱང་ཆགས་བསྡད་མཁན་དེ་ཚོ་ལ་ཡ་ཨ་ནི་ཅིག་མིག་དཔེ་གི་སུ་འདྲ་བལྟས་ནས་མ་བསྡད་པ་བྱས་ཅིག་ཨ་ནི་ཅིག་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཧྲིལ་ཧྲིལ་ཙེ་ཙེ་ཟེར་བ་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཨ་ནི་གཞི་རྩ་བཅོལ་བའི་ཐོག་ནས་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་དེ་ཟེར་དུས་ཙམ་པ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ཆོ་མེད་པའི་གི་དུས་ཚོད་དེ་ཨ་ནི་སྐྱེལ་མ་བསྡད་པ་བྱས་ནས་ཆོ་ཡོད་པའི་གི་ལས་ཀ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་པོ་ཨ་རིའི་སྲིད་འཛིན་ཆགས་ཡོང་དུས་ཙམ་པ་ལ་ཡ་ད་སྐབས་འདི་མ་རེད། སྐབས་སྔོན་མའི་སྔོན་མ་ད་འདི་སྔོན་ལ་ཡ་སྲིད་འཛིན་བྷའི་ཌེན་དེ་སྔོན་ལ་གི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་རེད་བ། ཁོ་རང་ག་རེ་ལབ་པ་རེད་ཟེར་ན། The time of empty talk is over ཟེར་གི་རེད། ད་ང་ཚོ་སྐད་ཆ་སྟོང་པ་བཤད་ཡག་གི་དུས་ཚོད་དེ་རྫོགས་ཚར་བ་རེད། ང་ཚོ་ད་ག་རེད། སྐད་ཆ་སྟོང་པ་བཤད་ཡག་གི་དུས་ཚོད་དེ་རྫོགས་དགོས་རེད། ད་ལྟ་བར་དུ་ང་ཚོ་སྐད་ཆ་སྟོང་པ་བཤད་ནས་ཡོང་བསྡད་པ་རེད། སྐད་ཆ་སྟོང་པ་བཤད། ཨ་ནི་སྐད་ཆ་སྟོང་པ་བཤད་ནས་བསྡད་དུས་ཙམ་པ་ལག་པའི་ནང་ལོགས་ལ་བབས་ཡོང་ཡ་དེ་ཡང་སྟོང་པ་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ཙམ་པ་སྐད་ཆ་སྟོང་པ་བཤད་ཡ་དེ་ང་ཚོ་མཚམས་འཇོག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། སྐད་ཆ་སྟོང་པ་དེ་བཤད་ཡ་དེ་མཚམས་འཇོག་བྱས་ནས་ལག་ལེན་དངོས་ཀྱི་ཐོག་ལ་ཡ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། The hour of now arrived, hour of action ཟེར་གི་རེད། ང་ཚོ་ཁ་ཡོད་ལག་ཡོད་ཀྱི་ལས་ཀ་བྱེད་ཡ་དེ། ཁ་ཡོད་ལག་ཡོད་ཀྱི་ལས་ཀ་བྱེད་ཡ་གི་ཆུ་ཚོད་དེ་སླེབས་བསྡད་ཡོད་རེད། ད་ལྟ་ང་ཚོ་དུས་རབས་21པ་འདི་གི་ནང་ལོགས་ནས་ང་ཚོ་ཕྱོགས་མང་པོ་ཕྱོགས་ག་བ་ནས་བསམ་བློ་བཏང་པ་ན་ད་ང་ཚོ་དུས་ཚོད་འཕྲོ་བརླག་བཏང་ཡ་གི་དུས་ཚོད་མང་པོ་ཅིག་ང་ཚོ་ལ་ཡོད་མ་རེད། དེ་བྱེད་དུས་ཙམ་པ་ཁ་ཡོད་ལག་ཡོད་ཀྱི་ལས་ཀ་བྱེད། ཁ་ཡོད་ལག་ཡོད་ཀྱི་སྐད་ཆ་བཤད་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་འདུག་དེ་བྱེད་དུས་ཙམ་པ་ང་རང་གི་ལྟ་ཚུལ་འདྲ་བོ་ཡིན་ན། ད་ཅིག་སྐད་ཆ་སྟོང་པ་སྐད་ཆ་རྫིག་པོ་བཤད་ནས་འགྲོ་བསྡད་པ་མ་ཡིན་པ། ཨ་ནི་མི་གཅིག་ཡིན་པ་ཡིན་ན་མི་སྐད་ཆ་རྫིག་པོ་བཤད་མཁན་དེ་ཚོ་དང་མཉམ་དུ་འགྲོ་བསྡད་པ་མ་ཡིན་པ། ཨ་ནི་ཧྲིལ་ཧྲིལ་ཙེ་ཙེ་གི་ཁ་ཡོད་ལག་ཡོད་ཀྱི་ལས་ཀ་བྱེད་མཁན། ཁ་ཡོད་ལག་ཡོད་ཀྱི་སྐད་ཆ་བཤད་མཁན་གྲོགས་པོ་ཡིན་ན་རེད། རོགས་པ་ཡིན་ན་དེ་ཚོ་མཉམ་དུ་མང་ཙམ་འགྲོ་ནས་ཨ་ནི་སོ་སོ་ལ་ཡ་ཕན་ཐོགས་ཡོད་པའི་གི་ལས་ཀ་མང་ཙམ་ཅིག་སྒྲུབ་ཐུབ་པ་ཡིན་ན་ཡག་པོ་མིན་འགྲོ་བསམ་བསམ་སོ་སོ་སེམས་ཀྱི་ནང་ལོགས་ཀྱི་ཚོར་སྣང་དེ་འདྲ་ཅིག་བྱུང་བསྡད་ཀྱི་ཡོད་པ་སོང་ཙང་དེ་རིང་ངས་སྐད་ཆ་དེ་དེ་འདྲ་ཅིག་བཤད་པ་ཡིན་རེད་བ། ཁ་ཆེ་ཕ་ལུའི་སྙིང་གཏམ་བཤད་ཡོད་དོ། ཉན་དང་མི་ཉན་སོ་སོའི་ལག་པ་རེད། ངས་ཡིན་གཅིག་མིན་གཅིག་ཆོས་ལུགས། ལུགས་པ་དེ་ཚོ་ནང་བཞིན་གྱི་ཨ་ནི་ཅིག་ག་སོགས་སྐྱེས་བུ་ཚད་མ་གསུང་ཚད་མ་ཟེར་ཡ་དེ་འདྲ་གི་ཚད་མར་གྱུར་པའི་གི་སྐད་ཆ་དེ་འདྲ་བཤད་ཡོང་ཡ་གང་ཡང་མེད། དེ་བྱེད་དུས་ཙམ་པ་ཨ་ནི་ཉན་དང་མ་ཉན་སོ་སོའི་ལག་པ་ཡིན་པ་སོང་ཙང་ཉན་ལོ་ཡ་ཅིག་ཡིན་པ་ཡིན་ན་སོ་སོ་འདུག་སེ་བྱེད་རྒྱུ་བྱེད། ཨ་ནི་ཉན་མ་ལོ་བ་ཅིག་ན་བའི་བའི་ཟེར་ནས་ནི་ཕར་གཏོང་བཞག་ཡ་བྱེད། འོ་དེ་འདྲ་ཅིག་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་སྐུ་ཁམས་བཟང་། ད་ཁ་སང་ཉི་མ་ཁ་ཤས་ཅིག་ཡང་ཨ་ནི་ཁོ་ཚོ་ལ་དམིགས་བསལ་གྱི་བརྙན་ཐུང་བཟོ་ཡག་གི་དུས་ཚོད་བྱུང་མ་སོང་། དེ་རིང་ཡང་བསྐྱར་ཨ་ནི་མ་གཅིག་ཐོན་བྱས་སྐད་ཆ་ཚིག་ཁ་ཤས་ཅིག་བཤད་ཀྱི་ཡིན། ད་སྐད་ཆ་ཚིག་ཁ་ཤས་ཟེར་ན་རྩ་བའི་ཆ་ནས་ཨ་ནི་ཁ་སང་ང་རང་གིས་ཅིག་ཆུང་ཡིན་གཞན་པའི་ཅིག་ནང་ཅིག་བཤད་པ་རེད། ཨ་ནི་ད་སང་ཉིན་ང་ཚོ་འདི་ཆགས་བསྡད་ཡོད་རེད་བ། དཔེ་ཀློག་གི་ཉིན་མོ་དེ་ཆགས་བསྡད་ཡོད་རེད། ཨ་ནི་དཔེ་ཀློག་གི་ཉིན་མོ་དེ་ལ་ད་ང་ཚོ་གཞོན་སྐྱེས་དེ་ཚོ་གི་ངོས་ནས་དཔེ་ཆ་ག་འདྲ་ཅིག་ལྟ་དགོས་རེད་ཟེར་ཡ་དེ་རེད། ཨ་ནི་ད་དེ་དང་འབྲེལ་བའི་ཐོག་ནས་རྩ་བའི་ཆ་ནས་ངས་དཔེ་ཆ་དེ་ཀློག་དེ་ཀློག་ཟེར་བྱས་རེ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 ་གི་མིང་བཏོན་ཡ་དེ་དེ་འདྲ་གང་ཡང་མེད། ཡིན་པ་ཡིན་ན་ཡང་རྩ་བའི་ཆ་ནས་ང་ཚོ་ཀློག་དགོས་ཡ་གི་དཔེ་ཆ་དེ་ཨ་ནི་ང་རང་ཚོ་གི་གནས་བབ་དང་འཚམ་པའི་གི་ཐོག་ནས་གནས་བབ་དང་འཚམ་པའི་ད་དཔེ་ཆ་ཀློག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཁ་ཤས་ཡང་དཔེ་ཆ་དེ་དཔེ་ཆ་ཀློག་གི་ཡོད་ཟེར་དུས་ཙམ་པ་ཅིག་དཔེ་ཆ་རྩ་མཐུག་པོ་ཞེ་པོ་ཅིག་ཁས་བྱེད་འགྲོ་དེ་ཡ་ཅིག་དགའ་བོ་ཡོད། ག་ཚོད་ད་དེ་འདྲ་གི་གོམས་གཤིས་སུ་འདྲ་ཅིག་འདུག་བ། རྩ་བའི་ཆ་ནས་དཔེ་ཆ་རྩ་མཐུག་པོ་དེ་འདྲ་ཀློག་ན་ཡག་པོ་རེད། ཡིན་ན་ཡང་ཨ་ནི་སོ་སོ་གི་སློབ་སྦྱོང་གི་གནས་བབ་དང་འཚམ་པའི་གི་ཐོག་ནས་ད་དཔེ་ཆ་མཁྲེགས་པོ་ཞེ་པོ་དེ་འདྲ་ཨ་ནི་ང་ཚོ་བོད་ཡིག་འདྲ་བོ་ཆ་བཞག་པ་ཡིན་ན་ད་ང་ཚོ་རྩོམ་པ་པོ་ཁག་ཅིག་ལ་ཡང་ན་ཚ་ཅིག་ཡོད་རེད། ག་རེ་ཟེར་ན་མངོན་བརྗོད་དང་དེ་འདྲའི་གི་ད་ཅིག་སྡེབ་སྦྱོར་ལ་སོགས་པ་དེ་ཚོ་ཚད་མཐོ་པོ་ཞེ་པོ་ཅིག་བྱས། ཟླ་བ་གཅིག་ཚར་རྗེས་ལ་ཡང་ཁོ་རང་གི་དཔེ་ཆ་བྲིས་རྒྱག་རྒྱུ་དེ་ཁོ་རང་གི་ཀློག་ཐུབ་ལ་མ་ཐུབ་ལ་བྱས་བསྡད་ཡག་གི་གནས་ཚུལ་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་ཀློག་པ་པོ་ཅིག་གི་ངོས་ནས་བཤད་པ་ཡིན་ན་ཨ་ནི་ཅིག་དཔེ་ཆ་དེ་སོ་སོ་གི་གོ་བ་ལེན་ཐུབ་པ། གོ་བ་ལེན་ཐུབ་པ་ཙམ་དུ་མ་ཟད་པའི་བསམ་བློ་བཏང་ཐུབ་པ། བསམ་བློ་བཏང་ནས་ཨ་ནི་ཅིག་སོ་སོ་གི་ལག་པའི་ནང་ལོགས་རྡོག་རྡོག་རག་བསྡད་པ་དེ་ང་ཚོ་མི་ཚེའི་ནང་ལོགས་ལ་བེད་སྤྱོད་བཏང་ཐུབ་པ་ཅིག་བྱུང་བ་ཡིན་ན་ང་ཚོ་དཔེ་ཆ་ཀློག་པའི་དོན་གོ་དེ་ཆོད་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་གཞོན་སྐྱེས་དེ་ཚོ་ཡིན་པ་ཡིན་ན་སྤྱི་ཚོགས་སྒང་ལ་མར་ཡོང་ནས་གོམ་པ་རྒྱབ་བྱས་མི་གི་སྤྱི་ཚོགས་ནང་ལ་འགྲོ་བའི་སྐབས་སུ་ལ་མི་ཅིག་ག་འདྲས་སེ་བྱེད་དགོས་འདུག་མི་ཡང་དག་པ་ཅིག་ག་འདྲས་བྱེད་དགོས་འདུག་མི་ཚད་དང་ལྡན་པ་ཅིག་ག་འདྲས་སེ་བྱེད་དགོས་འདུག་རེད་བ། འོ་དེ་འདྲས་ཅིག་ཨ་ནི་ཡོང་ཡག་གི་ཆེད་དུ་ང་ཚོ་ཐབས་ལམ་ག་འདྲས་ཅིག་ལ་བརྟེན་ནས་ཡོང་དགོས་ཀྱི་འདུག་དེ་དང་འབྲེལ་བའི་གི་དཔེ་ཆ་ཀློག་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་རེད་བ། རྩ་བའི་གི་ཆ་ནས་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་གཞུང་གི་ནང་ལོགས་ལ་ཡ་ཅིག་རྩ་བའི་གི་ཆ་ནས་བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་སྙིང་པོ་ཡོད་རེད་དེ། དེ་ཚོ་ཐད་ཀར་ང་ཚོའི་མི་ཚེ་གི་ནང་ལོགས་ལ་ཕན་ཐོགས་ཀྱི་འདུག་ཕན་ཐོགས་ཀྱི་མི་འདུག་རེད་བ། མི་ཁ་ཤས་ཅིག་ལ་ཕན་ཐོགས་པ་ཙམ་གྱིས་ང་ཚོ་ལ་ཕན་ཐོགས་པའི་ངེས་པ་ཡོད་རེད། ངེས་པ་ཡོད་མ་རེད། དེ་ཚོ་སྒང་ལ་བསམ་བློ་ཅིག་བཏང་ཡོང་དུས་ཙམ་པ་ལ་ཡ་ད་ངེས་པར་དུ་དེ་ནས་ཅིག་ནུབ་ཕྱོགས་པའི་ད་ག་ཚོད་རེད། ཤེས་རིག་རིག་གནས་དར་བའི་གི་ད་ལུང་པ་དེ་ཚོའི་ནང་ལོགས་ལ་མཁས་པའི་དབང་པོ་དང་ཨ་ནི་ཚན་རིག་པ་རེད། བསམ་བློ་པ་རེད། འོ་དེ་ཚོ་གིས་བྲིས་གནང་པའི་གི་རྩོམ་ཡིག་ད་རྒྱ་ཡིག་སྒང་ལ་བསྒྱུར་བཞག་ཡོད་རྒྱུ། བོད་ཡིག་སྒང་ལ་བསྒྱུར་བཞག་ཡོད་རྒྱུ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་མང་ཙམ་ཅིག་ཀློག་རེད་བ། ཨ་ནི་རང་ཉིད་ཀྱིས་རང་ཉིད་དོ་དམ་བྱེད་སྟངས། ཨ་ནི་རང་ཉིད་ཀྱིས་ད་ཞོགས་ཀས་ཡར་ལངས་ནས་དགོང་དག་མར་མ་ཉལ་བར་དུ་དུས་ཚོད་ནས་བཟུང་སྟེ་ག་འདྲས་སེ་དོ་དམ་བྱེད་དགོས་འདུག་ག་འདྲས་སེ་གོ་སྒྲིག་བྱེད་དགོས་འདུག་འོ་ད་དེ་ཚོ་དང་འབྲེལ་བའི་གི་དཔེ་ཆ་ཅིག་ཀློག་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་རེད་བ། དང་པོ་སོ་སོ་རང་ཉིད་དོ་དམ་ཡག་པོ་ཅིག་བྱས་ཚར་སོང་པ་ན་ཨ་ནི་ག་ལེ་ག་ལེ་ཁེ་ལས་དོ་དམ་བྱེད་ཡ། ཨ་ནི་ཅིག་སྤྱི་ཚོགས་དོ་དམ་བྱེད་ཡ་ལ་ཟེར་ཡ་ལ་སོགས་པ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་སྒང་ལ་ཡ་ད་ང་ཚོ་གོམ་པ་རྒྱབ་ཐུབ་ཡ་ཡོད་རེད། ད་ཡིན་ན་ཡང་དང་པོ་ང་ཚོ་གོམ་པ་དང་པོ་དེ་ག་རེ་བྱེད་དགོས་ཟེར་ན། སོ་སོ་མི་ཅིག་ག་འདྲས་སེ་བྱེད་དགོས་འདུག་མི་ཚད་དང་ལྡན་པ་ག་འདྲས་སེ་བྱེད་དགོས་འདུག་ཨ་ནི་མི་གི་སྤྱི་ཚོགས་ནང་ལོགས་ལ་ཡ་མི་གི་ཁ་ལག་ཟ་ཐུབ་མཁན་གྱི་མི་ཅིག་ག་འདྲས་སེ་བྱེད་དགོས་འདུག་དེ་དང་འབྲེལ་བའི་གི་ཐོག་ནས་དཔེ་ཆ་ཅིག་ལྟ་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་རེད་བསམ་བསམ་འདྲ་ཅིག་གི་ཚོར་སྣང་དེ་འདྲ་ཡོང་གི་འདུག་རེད་བ། སྤྱིར་བཏང་ང་ཚོ་ཨ་ནི་ཅིག་ནང་ས་རང་གི་ད་ང་ཚོ་རྒྱ་རིགས་བློ་མཐུན་གྱིས་བྲིས་བཞག་རྒྱུ་གི་རྩོམ་པ་པོ་དེ་འདྲས་ཀྱིས་བྲིས་བཞག་རྒྱུ་དཔེ་ཆ་དེ་འདྲས་སྤྱིར་བཏང་ད་ང་རང་འདྲ་བོ་ཅིག་ཡིན་ན་རྒྱ་ཡིག་དེ་ཚོ་དེ་ཙམ་གྱི་ཡག་པོ་མེད་པ་སོང་ཙང་དེ་ཚོ་ཞེ་དྲག་ཞེ་དྲག་ཀློག་མྱོང་མེད། ཡིན་ན་ད་དེ་ཚོ་ཕར་འདུག་སེ་འདུག་སེ་བལྟས་དུས་ཙམ་པ་དེ་ཚོ་དེ་ཙམ་གྱི་ཅིག་ག་སོགས་རིན་ཐང་ཆེན་པོ་འདྲ་བོ་དེ་འདྲས་སྐད་མཐོང་གི་མི་འདུག་ར། ང་ཚོ་བོད་པ་རང་གི་ད་ཅིག་སྐད་ཀྱི་ནང་ལོགས་ཡོད་བསྡད་ཡག་གི་སངས་རྒྱས་ཀྱི་ཆོས་གཞུང་དེ་ཚོ་དེ་འདྲའི་འདྲ་བོ་ཅིག་རེད། ད་ང་འདྲ་ཅིག་ཡིན་ན་དེ་ཚོ་སྤྱིར་བཏང་སྔོན་མ་ནས་གད་སྙིགས་ནང་ལོགས་གཡུག་ཚར་བ་ཡིན། ད་ད་ལྟ་ང་ཚོ་ཅིག་དེང་རབས་ཀྱི་ཨ་ནི་འགྲོས་དང་མཐུན་པའི་ཐོག་ནས་འགྲོ་བ་མི་གི་ཨ་ནི་གནས་བབ་དང་འཚམ་པའི་གི་ཐོག་ནས་ཨ་ནི་དཔེ་ཆ་ག་རེ་ཡོད་པ་ཡིན་ན་དེ་ཚོ་ལྟ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད་བ། སོ་སོ་ཡིན་ན་དེ་འདྲ་ཅིག་ཡིན། ཨ་ནི་རྣམ་པ་ཚོ་ཡིན་ན་དེ་འདྲ་ཅིག་གནང་ཐུབ་པ་ཡིན་ན་དཔེ་ཆ་ཀློག་ཐུབ་པའི་གི་རིན་ཐང་དོན་གོ་དེ་ཆོད་སོང་བ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་དེ་དང་འབྲེལ་བའི་གི་ཐོག་ནས་དགོངས་པ་ཅིག་བཞེས་བྱས་དཔྱད་ཞིབ་ཅིག་གནང་ཐུབ་པ་ཡིན་ན་ཏོག་ཙམ་ཐུགས་ཕན་གསོས་པ་མི་ཡོང་ན་བསམ་བསམ་གྱི་འདུག་དེ་རིང་གི་བརྗོད་གཞི་དེ་དེ་འདྲ་ཅིག་ཡིན། དེ་རིང་གི་སྐད་ཆ་དེ་ད་ག་རང་གིས་མཚམས་འཇོག་བྱེད་ཀྱི་ཡིན། ཨ་ནི་ནན་གྱིས་ཚང་མ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨོ་ཁེ། འཛམ་གླིང་གི་དཔེ་ཀློག་ཉིན་མོ་དེ་ལ་ལྷན་རྒྱས་ཚང་མ་ཁམས་བཟང་། ལྷག་པར་དུ་ཨ་ནི་ད་ཁོ་རང་ཚོ་གི་འདི་གི་ད་ལྟ་དེ་ཀུན་མཁྱེན་ཁྲི་ཀ་ཝང་སུའེ་ཟེར་ཡག་གི་སྐུ་དུ་དབྱིངས་ད་འཁྱུག་དབྱིངས་ཀྱི་གླེང་སྟངས་དེ་ལ་ཡ་དོ་ཁུར་གནང་མཁན་དང་དེ་ལ་ཡ་ག་རེ་ཟེར་དོ་སྣང་བྱེད་མཁན་ཚང་མ་ལ་དེ་རིང་གི་དུས་ཆེན་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཚོ་གི་རེ་བ་དེ་རྣམ་པ་ཚོ་དུས་རྟག་ཏུ་མ་ཤི་བར་དུ་ཨ་ནི་ལག་པ་ལ་ཡང་ཕྲེང་སྔགས་ཀྱི་འཁོར་ལོ་འཁོར་ཏེ་འཁོར་ལོ་འཁོར་ནས་འཁོར་ལོ་འཁྱེར་ནས་ཨ་ནི་ག་སོ་རེ་སྨྱོན་པ་ནང་བཞིན་ཡར་མར་རྒྱུག་བསྡད་ཡ་གི་གོམས་གཤིས་མ་རུངས་པ་དེ་ཚོ་མར་བཞག་བྱས་ཨ་ནི་དཔེ་དེབ་དང་ཁ་མ་བྲལ་བའི་མི་ཅིག་ཆགས་ཡ་གི་རེ་བ་ཧ་ཅང་གི་ཆེན་པོ་ཡོད། ད་དེ་ང་ཚོ་རེ་བ་ཙམ་ཅིག་རེད། ད་དེ་མ་གཏོགས་ཡང་ང་ཚོ་དེ་འདྲ་ཅིག་བྱེད་དགོས་ཀྱི་རེད་གི་བསམ་གི་ཡོད་མ་རེད། འོ་དེ་རེད། དེ་ནས་ང་ཚོ་དེ་རིང་ག་རེ་ལབ་ཡ་ཡིན་ཟེར་ན། ད་ང་ཚོ་ནམ་རྒྱུན་སྤྱི་ཚོགས་སྒང་ལ་ཡང་མི་འདྲ་མི་འདྲ་ཡོང་གི་ཡོད་རེད། ཨ་ནི་ཁ་ཤས་བླ་མ་ཡིན་མདོག་ཁ་པོ། ཁ་ཤས་སྤྲུལ་སྐུ་ཡིན་མདོག་ཁ་པོ། ཁ་ཤས་ཀྱིས་ཅིག་དང་མཁས་དབང་ཡིན། ཁ་ཤས་ཀྱིས་ཅིག་ལོ་རྒྱུས་ཨ་ནི་མཁས་ཅན། ཁ་ཤས་ཀྱིས་ཅིག་རིག་པ་སྨྲ་བ་ཞེ་པོ་ཅིག་ཡིན་ཟེར་གྱི། ད་ཆུ་དེ་རིང་ཁ་སང་དྲ་རྒྱའི་གི་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་དྲ་རྒྱའི་ནང་ལོགས་མར་ཐོན་ནས་ཨ་ནི་ཁ་སྙན་པོ་དེ་འདྲ་བཤད་བྱས་ད་མི་མང་པོ་ཅིག་དེའི་འོག་ལ་ཡང་མགོ་སྐོར་ཐེབས་ཀྱི་ཡོད་རེད། ཁ་ཤས་ཀྱིས་ཅིག་ལྟ་བ་ད་ཁྱོད་རང་ཚོ་གི་ཆེད་དུ་ཅིག་ལྟ་བ་དྲ་རྒྱའི་ཐོག་ནས་ཚོང་རྒྱབ་ཡོང་གི་ཡོད་ཟེར་གྱི་ཡོད་པའི་བཟོ་འདྲ། ད་ཁྱོད་རང་ཚོ་གི་ཆེད་དུ་གི་སྐད་ཆ་དེ་འདྲ་མ་བཤད་ཡོང་གི་ཡོད་ཟེར་གྱི་ཡོད་པའི་བཟོ་འདྲ། དེ་འདྲའི་བྱས་བྱས་མི་མང་པོ་ཅིག་ད་མགོ་སྐོར་གྱི་བཟོ་འདྲ་ཅིག་ཐེབས་བྱས། ཨ་ནི་དེ་རྐུབ་ལ་རྒྱུག་ཁ་བྱས། ཨ་ནི་གང་འཚམ་ཅིག་ནི་སོ་སོ་རང་ཉིད་ག་བ་སླེབས་ཡི་ཧ་མ་གོ་བའི་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་བ། ཨོ་ད་དེ་ཚོ་ཧ་ཅང་གི་ང་ཚོའི་སྤྱི་ཚོགས་སྒང་གི་ན་ཚ་ཤུགས་ཆེན་པོ་ཅིག་ཡིན་པ་སོང་ཙང་ན་ཚ་དེ་འདྲའི་གི་ན་སྡུག་ཤག་ཅིག་ན་ཡོང་པ་ཡིན་ན་ཉེན་ཁ་ཆེན་པོ་རེད་བ། ཨོ་དེ་བཟོ་འདྲ་བྱེད་ཀྱི་ཡང་དཔེ་ཆ་ལ་བརྟེན་ནས་མགོ་སྐོར་ཐེབས་འགྲོ་ཡང་གི་མགོ་སྐོར་ཐེབས་ཡ་དེ་འདྲ་ཡང་ཡོད་རེད། ད་ང་ཚོ་དཔེ་ཆའི་གི་ནང་ལོགས་ལ་དཔེར་ན་ང་ཚོ་ཨ་ནི་ཨེ་ཡིན་སི་ཐན་ལ་སོགས་པ་ཁོ་རང་ཚོ་གི་ནམ་རྒྱུན་ད་ཚན་རིག་གི་ལྟ་གྲུབ་ཀྱི་ཐོག་ནས་ཡིན་ན་རེད་མོ། ཨོ་དེ་ཚོ་ཀློག་དེབ་ནང་ལོགས་ལ་བྲིས་བཞག་ཡོད་རེད། ད་ག་ནང་བཞིན་གྱི་ད་འཛམ་གླིང་སྒང་གི་ག་སོགས་རེད། རླབས་ཆེན་གྱི་མི་སྣ་དེ་ཚོ་ཁོ་རང་ཚོ་གི་དེབ་ཀྱི་ནང་ལོགས་བྲིས་བཞག་རྒྱུ་དེ་ཚོ་གི་ད་རླབས་ཆེན་གྱི་སྐད་ཆ་རྐྱང་བཤད་ཀྱི་རེད་བ། རླབས་ཆེན་གྱི་སྐད་ཆ་དེ་ཚོ་སོ་སོ་ཡིད་དབང་འཕྲོག་ཐབས་དང་ཆབས་ཆོད་བྱས། ཨ་ནི་ཅིག་སོ་སོ་ད་དེ་རིང་ཁ་སང་སྤྱི་ཚོགས་སྒང་ལ་ཡ་ཨ་ནི་ཨི་ལོན་མཱ་སི་ཀི་ནང་བཞིན་བྱེད་དགོས་ཡོད་ཟེར་ཡ་འདྲ་བོ། ཨི་ལོན་མཱ་སི་ཀི་བྱེད་ཡ་དེ་ལམ་སང་རེད་ཟེར་ཡ་འདྲ་བོ། ད་ང་ཚོ་ཚང་མ་ཅིག་ཅིག་ཅིག་བྱེད་ཤ་དགོས་རེད་ཟེར་ནས་ཁ་སྟོང་པ་ཆེན་པོ་དེ་འདྲ་བཤད་བྱས་སྤྱི་ཚོགས་ནང་ལ་མགོ་སྐོར་གཏོང་ནས་འགྲོ་བསྡད་མཁན་མང་པོ་ཡོད་རེད། དེ་ཚོ་ག་རེ་རེད་ཟེར་ན་ད་ཁོ་རང་ཚོ་དེབ་ཀྱི་མགོ་སྐོར་བཏང་འགྲོ་གི་ཡོད་རེད་བ། དེབ་ཀྱི་མགོ་སྐོར་བཏང་འགྲོ་གི་ཡོད་རེད། རྩ་བའི་གི་ཆ་ནས་དེབ་ཀྱི་མགོ་སྐོར་བཏང་ཟེར་ཡ་དེ་ད་ག་སོགས་རེད། བཏང་དང་མ་བཏང་ཟེར་ཡ་དེ་སོ་སོ་རང་ལ་རག་ལས་བསྡད་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། སོ་སོ་གི་དེབ་དེ་ཕར་ཕྱོགས་ངོས་ཀྱི་དེབ་དེ་བལྟས་ནས་ཨ་ནི་རྩོམ་པ་པོ་གང་ཡང་རུང་བ་ཞིག་གིས་བརྩམས་བཞག་པའི་གི་དེབ་དེ་སོ་སོ་ཀློག་ནས་དེའི་གི་ནང་གི་ནང་དོན་དེ་ཚོ་དཔྱད་ཞིབ་བྱེད་བྱེད་རིམ་པ་བཞིན་དུ་ལག་ལེན་བསྟར་ནས་འགྲོ་དགོས་ཡ་ཅིག་རེད་མ་གཏོགས། ལམ་སང་ཕ་གི་ལ་ཡ་ཨ་ནི་དེབ་ཀྱི་དེ་ནང་ལོགས་ཡ་ག་རེ་ཟེར་དགོས་རེད། མི་ཡ་རབས་ཅིག་བྱེད་དགོས་རེད་ཟེར་ཡ་ད་ཅིག་བྲིས་བཞག་ན་ང་བྱེད་ཀྱི་ཡིན་ཟེར་ཅིག་བསྡད་བསྡད་པ་ན་ཁྱོད་རང་ཡ་རབས་ཆགས་ཀྱི་མ་རེད་བ། ཡ་རབས་ཆགས་པའི་བརྒྱུད་རིམ་ཅིག་དགོས་ཀྱི་རེད། མི་ཕར་ཕྱོགས་ངོས་དེ་ཡ་རབས་ག་འདྲས་སེ་ཆགས་བཞག་འདུག་མི་ཕར་ཕྱོགས་ངོས་ལ་ཡ་ཚོང་པ་ཅིག་ཡིན་ན་ཚོང་པ་ཆེན་པོ་ག་འདྲས་སེ་ཆགས་བཞག་འདུག་ཕྱུག་བདག་ཆེན་པོ་ག་འདྲས་སེ་ཆགས་བཞག་འདུག་ཁེ་ལས་པ་ཅིག་ཡིན་ན་ཁེ་ལས་པ་ག་འདྲས་སེ་ཆགས་བཞག་འདུག་ཚན་རིག་པ་ཆེན་པོ་ཅིག་ཡིན་ན་ཁོ་གི་ཚན་རིག་ག་འདྲས་སེ་ཁོ་ཚན་རིག་པ་ཆགས་བཞག་འདུག་ཁོ་དང་པོ་ག་འདྲས་སེ་ཡོང་བཞག་བརྒྱུད་རིམ་དེ་ཆ་ཚང་ཅིག་ཤེས་པའི་ཐོག་ནས་ཨ་ནི་ཁོ་ཚོ་ཡོང་ལུགས་ཡོང་སྟངས་ཀྱི་ཁོ་རང་ཡ་ཐབས་དང་ལམ་ཁྱད་པར་ཅན་དེ་འདྲ་འདུག་བས། གལ་སྲིད་ཡོད་པ་ཡིན་ན་ཁོ་རང་གི་ཐབས་དང་ལམ་ཁྱད་པར་ཅན་དེ་ཚོ་སོ་སོ་རང་གིས་བེད་སྤྱོད་བཏང་ནས་སོ་སོ་རིམ་པ་བཞིན་དུ་གོམ་པ་རྒྱབ་ཡ་འདུག་བས་བལྟས་བྱས། ལེགས་བཤད་དེ་མ་སོང་ན་གླེང་བྱས་གོམ་པ་རིམ་གྲོ་བྱས་ནས་འགྲོ་དགོས་ཡ་ཅིག་རེད་མ་གཏོགས། ཕར་ཕྱོགས་ངོས་ཀྱིས་བཤད་བཞག་པའི་སྐད་ཆ་རྡོག་རྡོག་དེ་གཅིག་པོ་སོ་སོ་གི་འཇུས་ནས་ངས་ཅིག་དེ་ནང་བཞིན་ཅིག་བྱེད་ཀྱི་ཡིན་ཟེར་ན་ཡོང་ཡ་ཁོ་རང་མེད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ང་ཚོ་ཆོས་ལུགས་པ་དེ་ཚོ་གིས་ཨ་ནི་ཁྱེད་རང་ལྟ་བུ་བྱེད་ཀྱི་ཡིན། བླ་མ་ཙོང་ཁ་པ་ཁྱོད་འདྲ་བོ་ཅིག་བྱེད་ཀྱི་ཡིན་ཟེར་བྱས་སྨོན་ལམ་བརྒྱབ་ནས་བསྡད་བསྡད་ཀྱི་ཡོད་རེད། ཁྱེད་རང་གིས་སྨོན་ལམ་བརྒྱབ་ནས་ཙོང་ཁ་པ་ནང་བཞིན་ཅིག་100%་ཆགས་ཀྱི་མ་རེད་བ། ཙོང་ཁ་པ་ནང་བཞིན་ཅིག་ཆགས་དགོས་ཀྱི་ཡོད་པ་ཡིན་ན་ཙོང་ཁ་པ་ཁོ་རང་གིས་བྲིས་བཞག་པའི་གསུང་འབུམ་པོ་ཏི་18་ཡོད་ཟེར་གྱི་ཡོད་རེད། དེ་ཚོ་རེ་རེ་བཞིན་དུ་ཨ་ནི་སློབ་སྦྱོང་ཅིག་བྱས། དེའི་ཉེ་འཁོར་གྱི་ད་ང་ཚོ་ཨ་ནི་ཅིག་ནང་པ་སངས་རྒྱས་པའི་གཞུང་ལུགས་དེ་ཚོ་ཚང་མ་ལ་སློབ་སྦྱོང་མཐིལ་ཕྱིན་པ་བྱས་བྱས། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་ལེན་པའི་གི་ཐོག་ནས་ཨ་ནི་ཙོང་ཁ་པ་ནང་བཞིན་ཅིག་ཆགས་ཡག་གི་འབད་བརྩོན་བྱེད་དགོས་ཀྱི་ཡོད་རེད་བ། ཡིན་ན་ཡང་ང་ཚོ་དེ་རིང་ཁ་སང་དེ་ཚོ་བྱེད་ཀྱི་མི་འདུག་བ་རེད་བ། དེ་བ་ཙོང་ཁ་པ་ལ་སོགས་པ་དེ་ཚོ་གིས་ད་དཔེ་བྲིས་བཞག་རྒྱུ་གི་དཔེ་ཆ་དེ་ཚོ་ཡ་གི་ལ་བཙུགས་བྱས། ཁྱེད་རང་ལྟ་བུར་བྱིན་གྱིས་རློབས་ཟེར་བྱས། བྱིན་གྱིས་རློབས་ཟེར་ནས་ག་ཚོད་རེད། ལག་གཉིས་ཐལ་མོ་སྦྱར་བྱས་མིག་ནག་ཚུར་ངན་བཙུམ་བྱས་བསྡད་བསྡད་ཀྱི་འདུག་བ། དེ་འདྲ་བོ་དེ་དེ་འདྲའི་དེ་ལ་ཡ་ཅི་ཡང་ཡོང་ཡ་ཡོད་མ་རེད་ཟེར་བ། སྐད་ཆ་སྙན་པོ་རྫིག་པོ་དེ་འདྲའི་ཅིག་གིས་ང་ཚོ་ལ་བསྒྱུར་བཅོས་སྐྱེ་ཐུབ་ཡ་ཡོད་མ་རེད། དེ་འདྲའི་ཅིག་གིས་ཙོང་ཁ་པ་ནང་བཞིན་ཆགས་ཀྱི་མ་རེད། ཙོང་ཁ་པ་ཁོ་རང་འདྲ་བོ་ཆ་བཞག་ན་ཨ་མདོའི་ལུང་པ་ལ་སྐྱེས་བྱས་རིམ་པ་བཞིན་དུ་མི་ནས་ཡར་ཡོང་ནས་ཨ་ནི་རིས་སུ་མ་ཆད་པའི་ད་ཆོས་ལུགས་ཀྱི་པའི་ཨ་ནི་བླ་ཆེན་མང་པོ་ཅིག་གི་ཞབས་ལ་གཏུགས་ནས་སློབ་སྦྱོང་བྱས་བྱས་བསམ་བློ་བཏང་ནས་ཨ་ནི་དཔྱད་པ་བྱས་ནས་ཨ་ནི་ཁོ་རང་འདྲ་བོ་ཅིག་ཆགས་སོང་བ་རེད་བ། འོ་དེ་ནང་བཞིན་གྱི་ད་འབད་བརྩོན་བྱེད་པའི་གི་བརྒྱུད་རིམ་དེ་ལ་ཡ་བརྒྱུད་ནས་སོ་སོ་ཆགས་ཡག་གི་འབད་བརྩོན་བྱེད་དགོས་རེད་མ་གཏོགས། སྐད་ཆ་རྡོག་རྡོག་གཅིག་གིས་ཁྱོད་རང་ཁོ་རང་ནང་བཞིན་ཅིག་ཆགས་ཀྱི་མ་རེད། ཨི་ལོན་མ་སི་ཀི་འཛམ་བུ་གླིང་གི་སྒང་ལ་ཡ་ཕྱུག་བདག་ཆེ་ཤོས་དེ་རེད། ཨི་ལོན་མ་སི་ཀི་དཀའ་ལས་བརྒྱབ་པའི་གི་བརྒྱུད་རིམ། ལས་ཀ་བྱེད་པའི་གི་བརྒྱུད་རིམ། ཉི་མ་གཅིག་ལ་ཞོགས་ཀས་ཡར་ལངས་ནས་དགོང་དག་མར་མ་གཉིད་བར་དུ་ཁོ་རང་གི་ཁེ་ལས་ཡིན་ན་ཁེ་ལས་དོ་དམ་ག་འདྲས་སེ་བྱེད་ཀྱི་འདུག་ཁོ་རང་རང་གི་དུས་ཚོད་ནས་བཟུང་སྟེ་དེ་ཚོ་ག་འདྲས་སེ་བཀོད་སྒྲིག་བྱེད་ཀྱི་འདུག་ཚོགས་འདུ་ཚོགས་ཁ་ག་འདྲས་འགྲོ་གི་འདུག་དེབ་ལྟ་ཡག་དུས་ཚོད་ག་འདྲས་བྱེད་ཀྱི་འདུག་ཁ་ལག་ཟ་ཡག་དུས་ཚོད་དེ་ཚོ་རེ་རེ་བཞིན་དུ་ཞིབ་ཚགས་པོ་གི་ཐོག་ནས་སློབ་སྦྱོང་བྱས་བྱས། ཨ་ནི་ཁོ་ནང་བཞིན་གྱི་ཡོང་ཡག་གི་འབད་བརྩོན་བྱེད་དགོས་ཡིན་ན། ཁོ་གི་ལམ་ཁ་དེ་བརྒྱུད་ནས་སོ་སོ་ནང་བཞིན་གྱི་ཁོ་ལས་ལྷག་པའི་དཀའ་ལས་ཅིག་བརྒྱབ་བྱས་ཁོ་ནང་བཞིན་གྱི་ཆགས་ཡག་གི་བསམ་བློ་བཏང་ན་ཅིག་ལྟ་ཡག་ཡོད་རེད་མ་གཏོགས། དེ་མ་གཏོགས་དེ་རིང་ཁ་སང་གི་ང་ཚོ་མིག་གི་མདུན་ནས་མཐོང་ཁོ་འདྲ་བོ་ཅིག་བྱེད་ཀྱི་ཡིན་ཟེར་བྱས་མིག་བཙུམ་བྱས་བསྡད་བསྡད་པ་ན། སྐད་ཆ་ཁ་སྟོང་པའི་ནང་ལོགས་ལ་སྐད་ཆ་སྟོང་པ་ཅིག་བཤད་བསྡད་བསྡད་པ་ན། ཁོ་ནང་བཞིན་གྱི་དུས་ནམ་ཡང་ཁོ་རང་ཆགས་ཡག་ཡོད་མ་རེད་བ། ཨི་ལོན་མ་སི་ཁི་ནང་བཞིན་གྱི་ཆགས་ཐུབ་མཁན་གྱི་བོད་ཀྱི་ནང་ལོགས་གཅིག་ཡོད་མ་རེད། ག་རེ་བྱས་ནས་ཁོ་གི་ལས་ཀ་བྱེད་པ་ནང་བཞིན་གྱི་དཀའ་ལས་བརྒྱབ་ནས་འབད་བརྩོན་བྱེད་བསྡད་མཁན་གཅིག་ཡོད་མ་རེད་ཟེར་ན་འགྲིག་གི་རེད་བ། སྐད་ཆ་སྟོང་པ་ཅིག་ཀླད་པའི་ནང་ལ་འཇུག་བྱས་ཨོ་བསྡད་བསྡད་ཀྱི་ཡོད་པ་སོང་ཙང་ང་ཚོ་དོན་དག་དེ་འགྲུབ་ཀྱི་ཡོད་མ། ཨོ་དེ་འདྲའི་གི་སུ་འདྲ་བྱེད་ཀྱི་དེབ་ཀྱི་ནང་ལོགས་ཀྱི་སྐད་ཆ་རྫིག་པོ་དེ་ཚོ་ལ་ཡང་དབྱིངས་འཁོར་ནས་བསྡད་མ་བསྡད་པ་བྱེད་ཀྱི་རེད་བ། སྐད་ཆ་རྫིག་པོ་དེ་ཚོ་གི་རྒྱབ་ལོགས་ཀྱི་གནས་ཚུལ་དེ་ཚོ་ཞིབ་འཇུག་བྱེད་ཀྱི་རིམ་པ་བཞིན་དུ་སྐད་ཆ་དེ་གི་ནང་ལོགས་ཀྱི་ད་མི་སྣ་སུ་དང་སུ་ཡིན་དགོས་ཡིན་ན་དེ་ནང་བཞིན་གྱི་བྱེད་ཐུབ་ཡག་གི་འབད་བརྩོན་བྱེད་དགོས་ཀྱི་ཡོད་ན། ཨ་ནི་དེ་གི་དཀའ་ལས་བརྒྱབ་པ་ནང་བཞིན་གྱི་དེ་ལས་ལྷག་པའི་གི་དཀའ་ལས་ཅིག་བརྒྱབ། དེ་ལས་ལྷག་པའི་གི་བསམ་བློ་ཅིག་བཏང་། དེ་ལས་ལྷག་པའི་གི་ཨ་ནི་ཅིག་འབད་བརྩོན་ཅིག་བྱས་པ་ཡིན་ན། ཅིག་བྱས་ན་རེ་བ་དེ་འདྲའི་ཏོག་ཙམ་ཏོག་ཙམ་ཡོད་སྲིད་ཀྱི་རེད་བ། ཨོ་དེ་འདྲ་ཅིག་མ་གཏོགས་ཨ་ནི་དཀའ་ལས་ཁག་པོ་ཡོད་རེད། དེ་ཟེར་དུས་ཙམ་པ་ངས་རྡོག་རྡོག་དེ་མར་བབས་ཡོང་དུས་སྐད་ཆ་ག་རེ་ལབ་ཀྱི་ཡོད་ཟེར་ན། དེབ་ཀྱི་ནང་ལོགས་ནས་སྐད་ཆ་རྫིག་པོ་དེ་ཚོ་ལ་ཡང་མགོ་འཁོར་མ་དགོས། སྤྱིར་བཏང་ད་ནི་དེབ་རིན་ཐང་ཅན་གྱི་དེབ་ལྟ་དགོས་ཀྱི་ཡོད་རེད། ཨ་ནི་དཔེ་ཆ་ལྟ་སྟངས་མ་ནོར་བ་བྱེད་དགོས་ཀྱི་ཡོད་རེད། དཔེ་ཆ་ལྟ་སྟངས་མ་ནོར་བའི་ཐོག་ནས་དཔེ་ཆའི་མ་ནོར་བའི་དཔེ་ཆ་དེ་ཚོ་གི་ནང་ལོགས་ཡོད་བཞག་པའི་གི་དེ་ནི་ཨ་ནི་ཁོ་ཅིག་ག་རེ་ཡིན་ན། ནང་དོན་ག་རེ་ཡིན་ན་དེ་ཚོ་ཚང་མ་སོ་སོ་གི་སེམས་ཀྱི་ནང་ལོགས་ལ་ཕར་ཚུར་ཉར་ནས་སོ་སོ་རང་གི་རེ་རེ་བཞིན་དུ་བརྟག་དཔྱད་བྱེད་ཀྱི། སོ་སོ་མི་ཚེ་གི་ཉིན་རེའི་མི་ཚེ་གི་ནང་ལོགས་ལ་ཡ་ཨ་ནི་དགོས་མཁོ་ག་ཚོད་ཅིག་སྐོང་ཐུབ་ཀྱི་འདུག་དེ་ནང་བཞིན་ག་འདྲས་ག་འདྲས་བྱེད་ཐུབ་ཀྱི་འདུག་དེ་ཚོ་རེ་རེ་བཞིན་དུ་བརྟག་དཔྱད་ཀྱི་དབྱེ་ཞིབ་བྱས་ནས་འགྲོ་དགོས་ཡ་ཅིག་རེད། གལ་ཆེན་པོ་ཅིག་རེད། ད་ང་དེ་དེ་རིང་གི་ག་སོག་རེད། དཔེ་ཀློག་དུས་ཆེན་ཡིན་ན་ག་རེ་ཡིན་ན་གང་ལྟར་དེ་འདྲས་ཅིག་ལབ་ཡ་ཡིན་རེད་བ། དེ་མ་གཏོགས་སྨོན་ལམ་བརྒྱབ་ནས་སྐད་ཆ་རྫིག་པོ་བཤད་ནས་འགྲོ་ཡ་ཡོད་མ། དེ་འདྲས་ཡིན་དུས་ཙམ་པ་ཨ་ནི་ཅིག་དཔེ་ཆའི་ནང་ལོགས་ཀྱི་སྐད་ཆ་རྫིག་པོ་དེ་འདྲས་ཅིག་གི་མགོ་སྐོར་འོག་ལ་ཡ་མ་ཐེབས་པ་བྱས་བྱས་ཁ་ཡོད་ལག་ཡོད་ཀྱི་འབད་བརྩོན་གྱི་ལམ་ལ་འབད་བརྩོན་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རང་ཅིག་རེད། ཨོ་ད་དེ་འདྲ་ཅིག་ལབ་ཡ་ཡིན། ཨ་ནི་ལྷན་རྒྱས་ཚང་མ་དེ་རིང་གི་དུས་ཆེན་དེ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ང་ཚོ་གི་རེ་བ་དེ་ག་རེ་རེད་ཟེར་ན། ཨ་ནི་བོད་པ་རེད་ཟེར་དུས་ཙམ་པ་ད་ང་ཚོ་ཨ་ནི་མི་རིགས་ཀྱི་ད་ལྟ་བར་དུ་ང་ཚོ་མི་རིགས་ཀྱི་ལག་པ་ཕྲེང་ང་རེ་འཁྱེར་སོང་དེ་རེད་བ། མ་འོངས་པ་ན་ང་ཚོ་མི་རིགས་ཀྱི་ལག་པ་དེབ་རེ་འཁྱེར་ཅིག་འགྲོ་བསྡད་མཁན་གྱི་མི་རིགས་ཅིག་ཆགས་སོང་པ་ཡིན་ན་ཨ་ནི་བཀྲ་ཤིས་བདེ་ལེགས་རེད། ཨ་ནི་ཆགས་མ་ཐུབ་ན། གལ་སྲིད་དེ་འདྲའི་ཆགས་མ་ཐུབ་ན་མི་བྱབ་ཆུང་དེ་ཚོ་ཚང་མ་འགྲོ་ས་དེ་བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་ལ་སོགས་པ། དེ་འདྲའི་དགའ་ལྡན་ཡིད་དགའ་ཆོས་འཛིན་ཟེར་ཡ་ལ་སོགས་པ། མགོན་པོ་འོད་དཔག་མེད་ཀྱི་ཞིང་ཁམས་ཟེར་ཡ། སྐྱིད་པོ་ཞེ་པོ་དེ་འདྲ་འགྲོ་ས་ཡོད་རེད་ཟེར་གྱི་འདུག་ད་དེ་འདྲའི་འདྲ་ཅིག་འགྲོ་དགོས་ཀྱི་ན་ཁ་མ་ནས་གླང་ཕྲེང་ང་ཅིག་རྒྱུགས་དེ་ད་ཅིག་བྱས་ན་དེ་བ་སླེབས་ཡོང་སྲིད་ཀྱི་རེད་བ། ཨོ་ཡ་དེ་ཡིན་ད་ཡིན། ཨོ་ཡ། ད་དེ་རིང་ང་ཚོ་ཨ་ནི་ཁ་སང་དུ་བ་ཅིག་སྐད་ཆ་ཚོང་ལས་འདྲ་བོ་ད་དོ་དམ་ཟེར་དེ་འདྲའི་སྐད་ཆ་སི་བིར་སི་བིར་སི་ཏེས་ཏེས་བཤད་བསྡད་པ་རེད། དེ་གི་དོན་ལ་འདི་ཚོ་མི་དེ་ཚོ་གི་ཨ་ནི་ཀུང་སི་གི་དོ་དམ་ཟེར་དགོས་རེད་བ། ད་ཀུང་སི་གི་དོ་དམ་དེ་དོ་དམ་ནང་ལོགས་ནས་གལ་ཆེ་ཤོས་དེ་ག་རེ་རེད་ཟེར་དུས། ད་ཀུང་སི་སྤྱི་གཉེར་ཁང་ཞིག་དོ་དམ་བྱེད་དགོས་ཀྱི་ཡོད་པ་ཡིན་ན་དེ་ནང་ལོགས་ནས་ག་བ་ནས་འགོ་བཙུགས་དགོས་རེད་ཟེར་ཡ་འདྲ་བོ། ཡང་མིན་ན་སྤྱི་གཉེར་ཁང་ཅིག་ནང་ལོགས་ནས་དོ་དམ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་ང་རང་གི་བསམ་ཚུལ་ལྟར་ཆ་བཞག་པ་ཡིན་ན་གལ་ཆེ་ཤོས་དེ་ཨ་ནི་སྤྱི་གཉེར་ཁང་གི་བདག་པོ་ཁོ་རང་དོ་དམ་ཡག་པོ་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ཀུན་སྤྱོད་ཀྱི་ཐོག་ནས་ཡིན་ན་རེད། ཉམས་མྱོང་གི་ཐོག་ནས་ཡིན་ན་རེད། ཨ་ནི་དུས་ཚོད་ཀྱི་ཐོག་ནས་ཡིན་ན་རེད། ད་ག་ནང་བཞིན་གྱི་དཔལ་འབྱོར་མཁོ་སྟངས་བྱེད་སྟངས་ཀྱི་ཐོག་ནས་ཡིན་ན་རེད། དེ་ཚོའི་སྒང་ལ་ཡ་དང་པོ་སོ་སོ་སྒྲིག་འཛུགས་ཡོད་པ་བྱེད། སོ་སོ་སྒྲིག་འཛུགས་ཡོད་པའི་གི་ཐོག་ནས་ཨ་ནི་དུས་ཚོད་ཀྱི་ཐོག་ནས། ཨ་ནི་དཔལ་འབྱོར་བཏང་སྟངས་ཀྱི་ཐོག་ནས། མི་གི་འབྲེལ་བ་གི་ཐོག་ནས། ད་ག་ནང་བཞིན་གྱི་ལས་ཀ་བྱེད་མཁན་རང་རང་སོ་སོ་གི་ཨ་ནི་ག་སོ་རེད། ཨ་ནི་འགན་འཁྲི་དང་ལས་ཀ་བྱེད་མཁན་རང་རང་སོ་སོ་གི་དེ་ཨ་ནི་སྤྱི་གཉེར་ཁང་གི་ནང་ལོགས་ཀྱི་ད་ཅིག་སོ་སོ་ལ་ཡ་ཐོབ་པའི་གི་ལས་ཀ་ག་རེ་ག་རེ་ཡོད་ན་དེ་ག་འདྲས་བྱེད་དགོས་ཡོད་མེད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་སྒྲོམ་གཞི་འདྲ་དེ་བརྟན་པོ་ཅིག་ཡོད་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་འདྲས་ཅིག་ལབ་ན་ཕལ་ཆེར་ཡག་ག་མེད་འགྲོ་བསམ་གི་འདུག་རེད་བ། ཡང་དེ་ཅིག་ཞིབ་མོ་བྱས་ནས་བཤད་བསྡད་པ་ན་འཁྲུག་ཡ་ཉེན་ཁ་འདུག་དེ་བྱེད་དུས་ཙམ་པ་ག་རེ་ལབ་ཡ་ཡིན་ཟེར་ན། དང་པོ་སོ་སོ་དེ་དོ་དམ་ཡག་པོ་ཅིག་བྱེད། ཨ་ནི་སོ་སོ་གི་དོ་དམ་ཡག་པོ་ཅིག་ཡོད་པ་རྨང་གཞི་གི་ཐོག་དེ་སོ་སོའི་གཉེར་པའི་གི་སྤྱི་གཉེར་ཁང་དེ་ཡང་ཨ་ནི་ཅིག་སྒྲིག་གཞི་ཡོད་པ་དོ་དམ་ཡོད་པ་ཅིག་གི་ཐོག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། དེ་དོ་དམ་ཡོད་པ་བྱེད་ཡ་ལ་ཡ་ད་དེ་ནང་ལོགས་ལ་སྡེ་ཚན་མི་འདྲ་བ་མང་པོ་ཡོད་རེད། དུས་ཚོད་ཀྱི་ཐོག་ནས་གོ་སྐབས་དམ་འཛིན་བྱེད་ཡ་གི་ཐོག་ནས། ད་ག་ནང་བཞིན་གྱི་མི་དང་མི་འབྲེལ་བ་བཞག་ཡ་གི་ཐོག་ནས། ད་ག་ནང་བཞིན་གྱི་སྤྱི་གཉེར་ཁང་རང་གི་དཔལ་འབྱོར་མཁོ་སྟངས་བྱེད་སྟངས་ཀྱི་ཐོག་ནས། ད་ག་ནང་བཞིན་གྱི་ཅིག་ཨ་ནི་མི་དང་མི་བར་གྱི་འབྲེལ་བ། མི་དང་མི་བར་དུ་འབྲེལ་བ་ཟེར་དུས་ཙམ་པ་ག་བ་ནས་འགོ་བཙུགས་དགོས་རེད། སོ་སོ་དང་སོ་སོ་གི་ལས་བྱེད་པ། སོ་སོ་གི་ལས་མི། ཁྱོད་རང་གཉིས་ཀྱི་བར་དུ་གི་འབྲེལ་བ་ལ་སོགས་པ་ད་དེ་ཚོ་གི་སྒང་ལ་ཡང་ཧ་ཅང་གི་གལ་ཆེན་པོ་ཞེ་པོ་ཅིག་རེད། རེད་བ། སྤྱི་གཉེར་ཁང་ཁ་ཤས་ཅིག་གིས་གླ་ཕོགས་ཆུང་ཆུང་ཅིག་སྤྲད་བཞག་ཡོད་རེད། དེ་གི་འབོར་ཤོག་སུ་འདྲ་ཞིག་བཤད་ཅིག་རྫིག་པོ་ཞེ་པོ་བྱས་ནས་ཅིག་དུ་བ་མ་འོག་ལ་ཡང་མཐོང་ཆུང་དང་ཁྱད་གསོད་བྱས་ཅིག་དུ་བ་ཏོག་ཙམ་ཅིག་འགྲིག་མི་འགྲིག་དེ་ཚོ་ཙམ་པ་ལམ་སང་གླ་ཕོགས་བཅག་འགྲོ་ཡ་ལ་སོགས་པ་དེ་འདྲའི་གི་བྱེད་སྟངས་མང་པོ་ཅིག་བྱེད་བསྡད་ཡོད། དེ་ལ་བརྟེན་ནས་སོ་སོ་གི་སྤྱི་གཉེར་ཁང་གི་ནང་ལོགས་ལ་ཡང་ཨ་ནི་ཅིག་མི་ཡང་ཚད་དང་ལྡན་པ་མི་ཅིག་བསྡད་ཐུབ་ཡ་ལ་དཀའ་ལས་ཁག་པོ་འདུག་བ། མི་དེ་ད་ལོ་མི་གཅིག་གིས་སང་ཉིན་མི་གཅིག་གིས་ཟླ་བ་དང་པོ་གི་མི་དེ་གཉིས་པའི་ནང་ལ་བསྡད་ཐུབ་མ། གཉིས་པའི་ནང་གསུམ་པའི་ནང་བསྡད་ཐུབ་མ་ཐུབ་པ་དེ་འདྲ་ཡོད་རེད། ཨ་ནི་མི་ཁོ་ཅིག་བརྟན་པོ་དང་རྒྱུན་ལྡན་དང་སོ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 ་ཕར་ལྷག་བསམ་རྣམ་དག་བྱེད། ཕར་ཕྱོགས་ངོ་མི་དེ་ཡང་ཨ་ནི་ཅིག་སོ་སོ་གི་ལྷག་བསམ་རྣམ་དག་བྱེད་ས་དེ་ཡང་ཨ་ནི་མི་གི་མཚན་ཉིད་དང་ལྡན་པ་ཅིག་རྒྱུ་དག་ཡོད་རྒྱུ། ད་ག་ནང་བཞིན་གྱི་ ཀུན་སྤྱོད་རེད། ག་རེ་གི་ཐོག་ནས་སྲ་ཐག་ཐག་ཡིན་རྒྱུ་ཅིག་ཡིན་པ་ཡིན་ན་100%ཁྱོད་རང་མཉམ་དུ་མུ་མཐུད་ནས་བསྡད་ཀྱི་རེད། ཁྱོད་རང་གཉིས་ཀ་ཕན་ཚུན་གཅིག་གིས་གཅིག་ལ་ཡ་ལྷག་བསམ་རྣམ་དག་ནུས་པ་མཉམ་དུ་སྤུངས། དཔུང་པ་མཉམ་དུ་གཤིབ་བྱས་ཁེ་ལས་དེ་ཡག་པོ་ཅིག་ཆགས་དགོས་ཀྱི་ཡོད་རེད་བ། སྦྱིན་བདག་ཁོ་རང་ངོས་ནས་ཡིན་ན་ཁེ་ལས་དེ་བཙུགས་པ་རེད། ཡག་པོ་ཞེ་དྲག་རེད། ཁེ་ལས་དེ་བཙུགས་པ་རེད། དེ་ཡིན་ན་ཡང་ཁེ་ལས་དེ་འཁོར་སྐྱོད་བྱེད་ཡ་ལ་ཡང་ཁེ་ལས་དེ་གི་ལས་ཀ་བྱེད་མཁན་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ་སོང་ཙང་ལས་ཀ་བྱེད་ཡ་དེ་མེད་པ་ཡིན་ན་ཁེ་ལས་དེ་ཡང་འཕེལ་རྒྱས་འགྲོ་གི་མ་རེད། ཁེ་ལས་དེ་མེད་པ་ཡིན་ན་ལས་ཀ་བྱེད་མཁན་དེ་ཚོ་ཁོ་རང་ཚོ་ཡིན་པ་ཡིན་ན་ཡང་ཁོ་གླ་ཕོགས་རེད། གང་ཅིའི་ཐད་ནས་རྐུབ་བཙུགས་ས་བརྟན་པོ་འདྲ་ཅིག་ཡོང་གི་ཡོད་མ་རེད་བ། དེ་བྱེད་དུས་ཙམ་པ་རེད། རང་གཞན་གཉིས་ཕན་ཟེར་ཡ་དེ་ཡོང་གི་རེད་བ། ལས་མི་དེ་ཁོ་རང་ཚོ་ངོས་ནས་ཡིན་ན་ལྷག་བསམ་རྣམ་དག་བྱེད། ད་ག་ནང་བཞིན་སོ་སོའི་འགོ་ཁྲིད་ངོས་ནས་ཡིན་ན་ལྷག་བསམ་རྣམ་དག་བྱེད། གཉིས་ཀ་ནུས་པ་མཉམ་དུ་སྤུངས་ནས་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་ཡང་མིག་གི་རིན་ཐང་བརྩི་བའི་གི་ཐོག་ནས་ཨ་ནི། སྤྱི་གཉེར་ཁང་དེ་ཡག་པོ་ཅིག་གཉེར་ཐུབ་པ་ཡིན་ན་100%ཕུགས་བརྟན་པོ་ཅིག་ཡག་པོ་ཅིག་ཡོང་གི་རེད། དེ་མ་གཏོགས་ད་ངས་གི་ཅིག་སྡིངས་ཆ་ཅིག་བསྐྲུན་བྱས་ཡོད། ངས་ཁོ་ལ་གླ་ཕོགས་རྒྱག་གི་ཡོད། ཁོ་ངའི་མི་རེད། ག་རེ་ཡིན་ཟེར་བསམ་བསམ་འདྲ་བྱེད་ཅིག་མཐོང་ཆུང་སུ་འདྲ་ཅིག་གཏོང་བསྡད་པ་ན་དེ་ཡང་ཏག་ཏག་ཅིག་བསྡད་གི་མ་རེད། ལས་མི་གི་ངོས་ནས་ཡིན་ན་ཡང་། ལས་མི་གི་ངོས་ནས་ཡིན་ན་ཡང་ཨ་ནི་ཅིག་ངས་གི་ལས་ཀ་བྱེད་དགོས། གླ་ཕོགས་ག་རེ་བྱས་ནས་རྒྱག་དགོས་ཡོད་མ་རེད་ཟེར་རོ། ངས་གི་ལས་ཀ་བྱེད་དགོས་རེད་བ། དེ་ལ་གླ་ཕོགས་རྒྱག་དགོས་བྱུང་ཟེར་རོ། ཨ་ནི་ང་དེ་ཅིག་ཟེར་ནས་གང་ལྟར་སོ་སོ་ཡང་ཅིག་གནས་སྟངས་དེ་ཡང་མཐོན་པོ་ཞེ་པོ་ཅིག་བརྩིས་བསྡད་པ་དེ་ཡང་ཏག་ཏག་ཅིག་བསྡད་གི་མ་རེད། དེ་བྱེད་དུས་ཙམ་པ་ཕན་ཚུན་གཅིག་གིས་གཅིག་ལ་མི་ལ་མིག་གི་རིན་ཐང་བརྩི། ཕན་ཚུན་གཉིས་ཀ་ལ་ཡང་ནུས་པ་ཡོད་རེད། ཕན་ཚུན་གཉིས་ཀ་ལ་ཡང་རྣམ་དཔྱོད་ཡོད་རེད། རྣམ་དཔྱོད་གཉིས་ཀ་ཟུང་དུ་འབྲེལ་བའི་ཐོག་ནས་རྡོག་རྩ་གཅིག་སྒྲིལ་བྱེད་པའི་ཐོག་ནས་ཨ་ནི་ཁེ་ལས་ཅིག་སྐྱོང་པ་ཡིན་ན་100%ཁེ་ལས་དེ་འཕེལ་རྒྱས་འགྲོ་གི་རེད། ཁེ་ལས་དེ་འཕེལ་རྒྱས་ཕྱིན་པ་ཡིན་ན་ཨ་ནི་སྦྱིན་བདག་ལ་ཡང་སྒོར་མོ་ཡོད་པ། ལས་མི་ལ་ཡང་ཏག་ཏག་ཡོད་པ། ཨ་ནི་རང་གཞན་གཉིས་ཕན་དེ་ཡོང་གི་རེད། དེ་ལ་བརྟེན་ནས་ཨ་ནི་ཁེ་ལས་དེ་ཚགས་ཚུད་ཚུད་ཅིག་ཡོང་གི་རེད། དེ་ཡོང་པ་ལ་ཡང་ཨ་ནི་མི་དང་མི་གི་བར་དུ་འབྲེལ་བ་བཞག་སྟངས། རང་ཉིད་ཀྱི་ནང་ལོགས་ཀྱི་མི་ཡིན་ན་རེད། ཕྱི་ལོགས་ཀྱི་མི་ཡིན་ན་རེད། སྤྱི་ཚོགས་སྒང་གི་མི་ཡིན་ན་རེད། འོ་ད་དེ་ཚོ་ལ་འབྲེལ་བ་བཞག་སྟངས་ཀྱི་ཐོག་ནས་ཡིན་ན་རེད། ད་ག་ནང་བཞིན་གྱི་ཨ་ནི་ཡང་ཅིག་དུས་ཚོད་དམ་འཛིན་བྱེད་སྟངས་རེད། ད་དེ་ཚོ་ཚང་མའི་གི་ཐོག་ནས་ཨ་ནི་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། སྤྱིར་བཏང་གི་ཆ་ནས་ཁེ་ལས་གཉེར་སྐྱོང་གི་མ་ལག་དེ་ཚོ་ཡིན་ན་ཅིག་དེ་བ་དོ་དམ་གྱི་རིགས་མི་འདྲ་བ་མང་པོ་ཡོད་རེད། ཡིན་ན་ང་ཚོ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཅིག་ཞིག་བཤད་བསྡད་པ་ན་འཁྲུག་འགྲོ་ཡ་རེད། དེ་བྱེད་དུས་ཙམ་པ་རིམ་པ་བཞིན་དུ་ང་ཚོ་བིར་ཚེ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 ་དུ་ཅིག་ཅིག་ཨ་ནི་ང་རང་ཉམས་མྱོང་དང་འབྲེལ་བའི་ཐོག་ཅིག་བཤད་བསྡད་པ་ན་རྣམ་པ་ཚོ་ཏོག་ཙམ་ཐུགས་ཕན་གསོས་པ་ཡོང་གི་རེད། Thanks for watching.